མེད་འགྲོ། ཧྲ་ལི་ཧྲི་ལི་ར་ཅོ་ཡོད། ཡོད་ན་ཕི་ཁེ་ཤི་པོ་མ་ཅི་རྗེས་དོ་དགོང་། ཅི་དགོ་དེ། བོད་ཉི་མ་ཨ་ལོ་ཚོ་ད་ཕི་ཁེ་རེ་རྗེས་ན་རྗེས་ལས་རེ་མ་ཚོ་ད་ཡེ་མེད་འདྲ་མ། ད་ཁོ་ཆི་ལ་ཅོ་མ་འགྲོ། བི་ཆོ་ན་ན་ཆོ་བའི་ཡ་ལེ་ད་ད་རོ། གནས་གཅིག་མི་དགོས་གཞན་མེད་གནས་གཅིག་མི་དགོས་ང་ལ། ཏི་པའོ། ཏི་པའོ་ག་རེ་མ་ལྷག་དེ་དེ་ཅུང་མ་འགྲོ་ད། ཨ་ཉུ་ཅིག་དགོས། ཁྱོད་ཁོ་པ་ན་ཨ་ཉུ་ཁྱེར་སེ་དེ་མི་ཤེས་ཡོད་ན་ང་གཞན་ཡི་རྗེས་ལེ། འདྲེ་སི་སིན་ཅོ་རྫོང་དང་མི་རོ་ཁོ། ཉི་མ་ཨ་ལོ་སེ། ལ་རྣམ་རྟོག་ཨ་ཧོ་ཚེ་རིང་རྒྱུ། ར་དྲ་ཁ་ལ་མ་ར་རི་ཁོ་སེང་གེ་དཀར་མོའི་སྒོ་འགྲམ་ལ་ཁོ་དེ་རྫས་ཡང་ནི་རྣམ་རྟོག་རྒས་ཉི་མ་ཨ་ལོ་ཚོ་ཤི། ཨ་ཉོ་ཕོ་ཨ་ནི་ཚོ་དུ་རྣམ་རྟོག་རེད་ཁྱོད་ལས་ངན་ཁྱོད་ཞན་འདྲེ། ལུས་རྣམ་རྟོག་ཁོ་ང་མོ་ས་མོ་ང་ཡང་དུ་ཅི་ང་ལ་ཨ་ཉོ་ད་ཚོ་ལུས་རྣམ་རྟོག་སྐྱག་པ་མོ་སོ་མ་ཁྱོད་མོ་ལོ་སང་ཅི་ཀ་རེད་ད་ཚོ། ཁྱོད་ང་མགོ་དོ་ར་ཀོ་དེ་རེད་འདི། ཅི་ན་ཁ་རེམ་ཅི་ང་ལོ་སང་ཅི་ཀ་རེད་ཚོ། ཁྱོད་ལོ་སང་ཅི་ཀ་རེད་ཚ། ད་ཁྱོད་ཅི་མི་གོ་གོ་ཚེ་རེ་ང་ཤ་ཚའོ། མོའི་ཉི་མ་ཨ་ལོ་རེད་ཚ། ཁྱོད་ཐོ་ཐོ། ཚེ་སི་མ་ཨ་ཐོ། ཚེ་སི་མ་ཐོ་ཁྱོད་ཐོ་ཐོ་པོ་ཡིན་དེ་ང་སྐད་འཕྲིན་ནང་ན་པར་ཅིག་བཀང་རུ་དུ། ཚེ་སི་མ་ཐབས་སི་རེ་ཅོག་གི་ང་ལོ་སུམ་ཅུ་ཁ་རེ་ཟིན། ང་གཉིས་ཕི་ཀེ་རེ་རྗེས། ང་སྐད་དེ་ནས་ཁྱོད་ཐོ་ཐོ་པོ་ཡིན་དེ་ང་སྐད་འཕྲིན་ནང་པོ་ཨ་ཀ་ལེ། ཨ་ཀ་ལེ། ཡ། ལྷ་ཀ་ལེ། ཤེས་འདི་ཁ་མི་ཤེས་མ་ན་པ། ད་ཤོག་ད་ཤོག་ད་ཤོག་ཤེས་མ་ཤེས་མ་ཉ་བའི་ཉ་བའི་ཤེས་མ་ངས་བོད་ཉི་མ། ཁོ་གའོ་ང་གི་ཁྲི་པ་ཁྱོད་ཚོ་ནི་མ་ཚོ་ལ་ལོ། བསྟན་ལེ་ཡིན་ཐོ་ཐོ་པོ་ཡིན་ལ་ཨར། ངས་ཁྱོད་ཁྲི་པ་ཤོག་མི་གོ་ཆི་ལ་རེད། དེ་ང་ཕང་ཅི་བྱེད་གི་ཡ། ཨེ་བི་ཅི་གོ་ད་ཟེ་ན། ངས་ཁྱོད་ཐོ་ཐོ་པོ་ཡིན་གྲོགས་པོ་མང་པོ་ཚང་མ་ལ་ཕ་བསྟན་ལ་ཡོང་། ང་གཏོང་ཁ་མི་ནོ་ལྷ་མི་ནོ། ཡ་ཝེ་དེ་སོ་སྒྲ་མེད་བརྗོད་མེད། རྒྱུ་མཚན་ཤི་ལི་རྫོགས་གིར་ཤི་ལི་མ་གི་ཤི་འདུག་ལི་རྫོགས་གིར་ཡའི་ཆི་ལི་མ་དེ་ཆི་འདུག་ལི་དེ་ཆོག་གི་སྟེང་དེ་ན་ཆི་ནོ། ལྷ་ངོ་མ་རྫོགས་ལེ་ང་ཐོ་ཐོའི་པ་ཡ་ནས་ནི་ལོ། ལྔ་རེ་ཟེར་གི་ཕ་ཆ་ཚེ་ལ་མ་ཆེ་གི་ཅེ་ལེ་ལྷ་ཅེ་ལེ་ངའི་སྐད་ཆ་བདེན་པ་སློབ་གྲྭ་འཕོང་ལི་ཟེར་ཆེ་ཅེ་ལེ། ལྷ་ངོ་མ་རྫོགས་ལེ་ཨ་ཕ་ཁ་པ་ཅང་གི་ན་ཅང་ངེ། མི་ལོ་ཐོ་ཐོ་པོ་ཡིན་ནོ་ལོ་ལྔ་རེ་ཚ་ཡ་ཅེ་ཅིག་གོ་ཡོད། ག་འཕྲོ་པ་དེ་ངའི་ཆོག་ཙེ་རྫོགས་རེད། ཚེ་སོ་མ་དང་ང་ཤ་ཉེ་མི་ཙེ་ལ་ཐོ་ཐོའི་པ་ཡིན་ནི་ལོ་35་བའི་རྒྱུ་ལ་ཅུམ་ཙེ་མོ་ངོ་མ་ལོ་23་རེད། ད་དུ་སོ་དོན་དག་མེད། ཕྱི་སྟོང་ཁུ་རུ་སྐྱིད་སྟོང་དགུ་བརྒྱ་དགུ། ཅི་ག་འཕྲོ་པ་དེ་རྩ་ཕ་ན་རྩ་འུ་དྲ་མི་རྒྱ་མི་ན་འདོ་ར་ར་ཁ་རུ་ཅི་མི་ག་ཚོ་ནི། ད་ཕྱི་སྟོང་སྐྱིད་སྟོང་དགུ་བརྒྱ་དགུ་ཅི་གོ་ཡ་ཟོན་གི་ཚི་ཏོག་དེ་ན་ཐོ་ཐོང་པོ་ཡིན་ཁུ་རུ་ཡིན་ཟི་དེ་ཡིན་མིན་ཟི་དེ་མེད་རི་མོ་ཚི་ཡང་ཐོ་མ་ཐོ་འགྲོ་མ། དེ་ཀོ་ཀྲུང་གོ་རྒྱལ་ཁབ་ཡར་རྒྱས་འགྲོ་ཚར་ལེ་རེད། རེད་དུ་མ་རེད་ཤེས་མི་ནང་པ། ང་རེད་རེད་རེད། ཀྲུང་གོ་རྒྱལ་ཁབ་ཀྱི་དེ་ཀོ། 不相信你是不相信就无所谓。 ཀྲུང་གོ་རྒྱལ་ཁབ་ཀྱི་རྡ་སོའི་ཚེ་གྲོང་དུ་སོ་ཚང་མ་ཐོ་རྒྱས་ལོ་ཟེར་གློག་ཀླད་ནང་ལ་བཀོད་ལོ་ཟེར་ཆ་རྐྱེན་འཛོམས་ཚར་ལེ་རེད། དེ་ང་རེད། 1978་ཞིག་ཡིན་མིན་ལ། གློག་ཀླད་ནང་བཀོད་ལེ་གི་ཆ་རྐྱེན་དེ་དྲང་མོ་ཡོད་དམ་མེད་ཟེར། ཡོད་ད་སྲིད་མེད་ཟེར། 1900་ཚུན་ནས་འགོ་བཙུགས་ནས་དེ་ནས། དེ་ཚོ་ཐོག་ལ་གློག་ཀླད་ནང་བཀོད་ལོ་ལི་གི་ད་ཆ་རྐྱེན་འཛོམས་ཚར་ལ་ཀྲུང་གོ་རྒྱལ་ཁབ་ཤང་ཁག་སོ་སོ་དང་རྫོང་ཁག་སོ་སོ་ལ། ད་ཡིན་མིན་ཅི་མིན་གི་གང་ལྟར་ཁྱོད་ཕངས་དེ་ནི་ཐོ་ཐོང་པོ་ཡིན་ང་ཁ་པར་འདི་ན་སྐབས་ངས་ཐོ་ཞིམ་ཐོང་ཡོང་ཅི་བསྟན་ལེ། རེད་ཡ། ང་ཕངས་དེ་ནི་ཁྱོད་ཅི་ཞིག་ཟེར་ཤེས་ངས་ཐོ་ཐོང་པོ་ཡིན་བསྟན་ཟེར་བསྟན་འོང་། ཁྱོད་ཐོ་ཐེ་པ་ཡིན་གཏོང་དུ་མི་དགོས། ཉི་མ་ཨ་ལོ་ཚོ་1992་ལོ་གི་ཉ་ཡིན། ཨོ་ད་ཤི་ན་རྣམ་པ་1992། ཨ་ལོ་ཚོ་ནོ་ད་ཉི་མ། 1992། ཉི་མ་གཅིག་ཡང་ཐོག་མ་ཐོག་བོད་ཉི་མ་ཨ་ལོ་ཚོ་ནོ་མེད་1992་ལོ་ཟླ་བ་དགུ་བ་གི་ཚེས་པ་29་ཉི་པོ་ཤེས་ཡོད་ཟེར་ང་། ལོ་ད་རེ་དོ་ཤི་མ་རྣམ་པ་1992་ལོ། དེ་སུམ་ཅུ་སོ་སོ་སོ་གི་ར་དེ། དེའོ་རིན་པོ་རེད། ད་ཁོ་ང་རྩིས་འགྲོ་རྒྱ་ཆོག་ཏོ་ཙི་བ་དྲ་མ་རྒྱར་དུ་ན། ད་རེ་དོ་ཤི་མ་རྣམ་པ། སང་སི་རེད་སང་སི་སང་རེད། སང་སི་སང་། སང་སི་ཝུ། སང་སི་སང་རེད། སང་སི། ང་སང་སི་རེད་ཟེར་སང་སི་རེད་ཟེར་ང་ཁ་ཉིན་གི། སང་སི་སི། ང་དེ་རེད། བོད་ལོ་བརྩིས་ན་སང་སི་སང་རེད་རྒྱ་ལོ་བརྩིས་ན་སང་སི་སི་རེད། ཁོ་རྫུན་ས་དུ་རྒྱ་ལོ་བོད་ལོ་གཉིས་རྒྱ་ལོ་ཆུང་ལོ་ཁོ། ད་ཁྱེད་ད་རྗེས་མ་རྗེས་ཕོད་ས་ཡོད་འགྲོ། རྗེས་ཕོད་ས་ཡོད་འགྲོ། དེ་ཤོག་ད་རྗེས། ལ་ཡོད་འགྲོ་ཤོག་ང་གི་ཁྱོད་ཁྲིམས་དཔོན་ཚང་མ་མར་ཤོག་ལ་ཤོག་ངས་ཤེས་ཁྲི་ཁྱོད་ཐོག་ཐོང་པོ་ཡིན་དོ་དགོང་བསྟན་ལ་ཡ་གྲུབ་པོ་ནང་ལ། གཏོང་ཤོག་གཏོང་ཤོག་གཏོང་ཤོག་ཨོ་ད་རྒྱོ། ཡ་ཤོག་རྒྱབ། ཡ་ཁྱེད་མི་རྣམ་པ་ཚང་མ་ཡོང་མ་རོགས་པ་འོ་ཙེ་རྒྱ་རོགས་ཅག་དགའ་གི་སུ་གདན་རིན་པོ་ཆེ། ཉི་མ་ཨ་ལོ་ཚོ་ཤོད་རྒྱོ་ཤེས་མི་རྣམ་པ། ལོ་ཆུང་དུ་སྤྲང་མོ་ཚོ་ང་ཚུད་པ་ཟ་དུ་བོད་ཉི་མ་ཨ་ལོ་ཚོ་ལོ་ཀུན་བརྗེད་བསྡད་མི་འདེད་ནོ། ལོ་ཡིན་ནི་ཡིན་ནི་མེན་ནི་མེན་ནི། ལོ་ཀུན་རྗེས་དེ་ལ་དེ་ཚུད་པ་ས་ང་བོད་ཉི་མ་ཨ་ལོ་མེད། ཐོབ་ཐང་དཔང་ཡིག་བསྟན་ཞིག་ངས་ཁྱེད་རྣམ་པ་ཕར་བསྟན་ཡང་། ཉི་མ་ཨ་ལོ་ཚོ་བསྟན་ཡང་ཚང་མ་དགའ་ལས་ཤོད་རྒྱུ་ད། ལོ་23ཚ་ཡིན་མི་ཚོ་མེད་འདུག་བཟོ་བསྡད་པ་འདུག་མཉམ་དུ་ཤོད་རྒྱུ་མཉམ་དུ་ཤོད་རྒྱུ་ཁྱེད་མི་རྣམ་པ། རང་ཡིན་ན་འདྲ་རོགས་ཡིན་ན་འདྲ། ལོ་ཡིན་ཟེར་དེ་ཡིན་ལེ་རེད། མིན་ཟེར་དེ་མིན་ལེ་རེད། ལོ་འགྲོ་ཚར་དུས་མ། དགའ་དྲི་དོག་ཁྲེལ་བརྗེད་ལེ་རེད། མ་ཅི་འཐེན་བསྡད་རྒྱུ་མིན། འགྲོ་འགྲོ་ཚར་རེད། ཅི་བཀོན་སྡོད་རྒྱུ་རེད། དེར་ཇོ་རིན་པོ། འཇའ་དེའང་མི་ཤེས་དགུ་ཤེས་ཉི་མ་ལོ་ཚོང་རེ་རེ་ལས་ཡག་ཤེས་མི་རྣམ་པ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱེད་མི་རྣམ་པ་དོ་ཁུར་མེད་ཚད་ཀྱི་མགོ་པག་གི་རྩ་མ་མ་མ་ལ་དང་འཛག་ཙུག་ཚ་ཙུག་ཚ་དོ་ཁུར་རེ་རེ་རྒྱལ་རུ་བ་ཁ་དྲོ་ཁ་དྲོ། ཕང་མ་ཅག་ཁྱེད་མི་རྣམ་པ་ངས་ཉི་མ་ལོ་ཚོ་ཐོབ་ཐང་དཔང་ཡིག་ཅིག་བསྟན་ཨང་། ཕང་ཆི་མ་གོ་ཨ། རི་ཆི་ཆོ་མོ་ཅན་ཡོད་དོ་ཧོ་ཧྲན་ཤ། རི་ཆི་ཆོ་མོ་ཅན་ཡོད་དོ་ཧོ་ཧྲན་ཤ་ཆོ་དུ་མ། ད་ཁོ་ཕ་འདི་རྡོ་ཟེར་ལ་ཁྱོད་ཕ་འདི་ལེའུ་མ་རེད། སྐེ་རགས་ཐ་ཐ་སྐེ་རགས་ཐ་ཐ་སྐེ་རགས་ཐ་ཐ་བཟོ་འདུག་放心吧，我在这。60个小星星，60个小星星。小星星ཅི་རེད་ཚ་ཉལ་ཚ་སྙོམས་པའི་རྗེས་ཆོར་ཤི་མི་ཡོད་ན་ཤི་མི་ཅིག་ཤི་མི་གནང་པ། མི་རིགས་ཀྱི་小星星རེ་རེ་རྒྱག་དུ་ཡ། མི་སྐྱེ་ནང་གི་ཡེ་ཅང་ཀར་ཀ་ལེ་མ་ཤེས་ཡོད་ས། དེ་དེ་ཚ་ཞིག་ཟེར་དེ་ཚ། ལས་སྤྲོ་མོ་ལོ་ཚང་མ་འཇམ་མོ་ལོ། 小星星ཅི་རེད་ཚ་ཉལ་ཚ་སྙོམས་པའི་666大哥能不能上一个墨镜？ 666大哥。一个墨镜就加成够了，前面这个加成够了是。 三个。 བཀའ་དྲིན་ཆེ། ལྕང་མདའ་ལྷ་ཞིག་བཀའ་དྲིན་ཆེ། བཀའ་དྲིན་ཆེ། ལྕང་མདའ་ལྷ་ཞིག་吃了什么是吃了胡椒面。ཁྱེད་རྣམས་ཡང་ཁ་ཟི་ཤ་ཤ་གང་ཕི་ཏ་胡椒面ནོ། 胡椒面ཟླ་བ་རེ་རེ་ནང་ནས་ཐེངས་མ་གཉིས་རེ་གསུམ་རེ་ཟ་ན་ཡག་པོ་ཡོད་རེད། ཉི་མ་100ལ胡椒面མ་ཟ་ཨ་ཤི་མི་ནང་པ། ཟླ་བ་རེ་རེ་ནང་ནས་ཐེངས་མ་གཉིས་རེ་གསུམ་རེ་ཟ་ན་ལུས་པོ་ལ་ཅི་འདྲ་མ་བྲོ་བ་ཡག་པོ་ཡོད་རེད། ལོ་གསར་ནས་དེ་རིང་བོད་ཚེས་16ཡིན་ན་17ཡིན་ན་ཅི་རེད། ཁ་ཚ་ཐུབ་པ་དེ་རིང་ཐེངས་མ་དང་པོ་ཡིན། ཉི་མ་ཨ་ལོ་ཚོང་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། ལྕང་མདའ་ལྷ་ཞིག་ད་ཐོ་ཐེངས་པོ་ཡིན་ལྟ་ཆོག་ཐེའོ། 你叫什么名字ཟེར། གངས་ཕྲུག་དཔལ་ལྡན་རྫས་མི་འགའ་རྡོ་གྲོགས་རྒན། ཁྱོད་རང་རྒྱུ་དྲན་རྒྱུ་རུ་འཇོན་ཆེ་ཡིན། ཕོ་པེ་རེག་རེག་ཕོ་ཕོ་པེ་རེག་རེག་གི་ཕོ་ན་ལ། ཕོ་པེ་རེག་རེག་ཁྱིམ་ནང་པ། མ་ཨ་མོ་ལ་ཤེས་མི་རེད་དོ་ཞོ་ཤིང་ཤི་རེ་རྒྱོ་སྐར་མ་100ཁ་ལེའོ་ཤི་ཡ་མ་ཚོ་ཐོ་ཐོ་པོ་ཡིན་ལྟ་རྒྱུ་རོགས་མ། ཐག་ཚི་རྒྱལ་མེད་ད་དོ། ག་རེ་ག་རེ། རྒྱོ་རྒྱོ། ག་རེ། ཉི་མ། མ་འོ་སྐར་མ་100རེད་དེ་སྐར་མ་100། གོ་རེད། ད་ཕང་འགྲོ་ཤེས་མི་རྣམ་པ་ལྷ་ཕང་འགྲོ་ཡ་ད་དུ་ཆི་བི་ཆི་འོ་མ་རེད། སི་ར་ཧྥེ་ཇིན་གི་ག་རན་ཕང་རོ་ཡ་ནམ་ད་དོལ་མ་ཤེས་མི་རྣམ་པ་ཚ་ཐི། དོ་ཁོ་མེ་ཏོག་ཐམས་ཅད་རི་ར་ཤེས་མི་རྣམ་པ་ང་དོ་ཁོར་རྒྱ་རོ་ཅག་བཀའ་དྲིན་ཆེ། དོ་ཁོ་མེ་ཏོག་ཐམས་ཅད་དོ་ཁོར་རྒྱ་རོ་ཅིག་བཀའ་དྲིན་ཆེ་ཨ། དོ་ཁོ་མེ་ཏོག་ཐམས་ཅད་ཚང་མ་ཡོད་མ་གི་ང་དོ་ཁོར་རྒྱ་རོ་ཅིག་བཀའ་དྲིན་ཆེ། དོ་ཁོ་མེ་ཏོག་སོང་ང་དོ་ཁོར་རྒྱ་རོ་ཅིག་ཐུགས་རྗེ་ཆེ་དགའ་གི་སོ་ད་ཕང་དེ་ཆི་མི་བྱུང་ཡ། དོ་ཁོ་མེ་ཏོག་ཐམས་ཅད་ང་དོ་ཁོར་རྒྱ་རོ་ཚེ་རེ་བཀྲ་ཤིས། ཨ་ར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 ་ཏོག་ས་ཟེར་ཏེ། ཁྱེད་སི་ར་ཧྥེ་ཇི་ཡ་གི། སི་ར་ཧྥེ་ཇི་ཡོད་མ་སྤྲོ་མ་ལོང་། མ་རྫོང་ག་སྤྲོ་པ་དེ་ཁྱོད་རྩ་དེ་རྩ་ཆེ་རྫོང་དེ་ང་ཆི་རྫོང་དུ་ད་ལས་སྤྲོ་འདུག་ལོ་སོ། ག་ཁྱོད་ལས་བྲེལ་ཅི་བཟོ་གི་རེད། ཁྱོད་དགའ་དུ་བཟོ་དུ་འདི། བོད་ཉི་མ་ལོ་འདི་རྒན་མོ་མ་རྩ་ཡོད་མ། ད་ནག་མོ་རང་བཞིན་ཁ་ངོ་རང་བཞིན་ཡོད་མ། ནག་མོ་དེ་འདྲ་རེད་མ་ཉོན། ཁོ་ཚེ་རོགས་རེད་རྒྱུ་ཨོང་ཛི་ཉི་མ། ད་དེ་ཚེ་འདུག་མི་ཤེས། ད་དེ་འགའི་འདུག་མི་ཤེས། ཉི་མ་རྒྱག་དེ་ནི་ང་ཁྱེད་རྫོང་དུ་ཆུ་རྫོང་ལ་སྲིད་རྫུས། ཁོ་ན་འདོད་ཀྱི་ཤེས་བྱུང་དོ། ཤེས་ཀྱི་ཤོག་ད་ཆོ་ན་འདོད་ཀྱི། ཤེས་ངོས་སེ་མ་ངོ་ཚ་བཟོ་འདུག་ངས་ཤེས་ངོས་སེ་ཅི་རེད། མ་ངོ་དགའ་ཡི། དགའ། ཁྱོད་ན་ཡོད། ངོ་མ་དགའ། ད་ཤོད་བོད་ཉི་མ་ལོ་ཚོ་ཤོད། ཁ་ཚ་ཚ། ད་ཨེ་ཕན་མ་འོ། མ་འོ་ཁྱོད་ཉི་མ་རྒྱག་ང་ཆུ་རྫོང་དུ་ལས་ནི། དེ་དགའ་ཚ་དེ་སེམས་ཀྱི་མ་རྩ་མི་དགའ་ཡི། དགའ་རེ་དུ་རོ་བཟོ་དགོས་ལ་རེད། དགའ་དེ་ངས་ཡག་ས་ཆུང་ཆུང་ཤེས་རེད་མ་ཚད་སྡུག་ས་ཤེས་དེམ་དང་མི་ཚེ། དེ་ཁྱོད་དགའ་ལ་དགའ་ལོ་ལ་ཅི་ཤེས་མི་རེད་ཨོ། མ་རེད་སྡུག་ས་ཤེས་དེམ་དེ་འདི་ར་ང་ཅི་མ་ཡི་ཨ་འདི་རེད། དེ་སུ་རེད། ཨ་འདི་ངའི་ཨ་ཁུ་ཙེ་རེད། གོང་ཁྲོས་པ་དེ་ཐག་ཆོད་ལེ་རེད་ང་ད། གོང་ཁྲོས་པ་དེ་དེ་ཤ་ཉེ་ལ་ཅི་ཟེར་རྒྱུ་མེད་དེ་ཤ་ཉེ་ད་ཅི་ག་ཤེད་ལེན་འདུག་ཟེར་མི་འདུག་དེ། ང་ཅག་རེ་ནི་དེ་ཡིན་འདུག་ཟེར་དུ་བྲིས་ཡོད་ངས། གོང་ཁྲོས་པ་དེ་ལ་ཤ་ཉེ་ག་ལྷ་ས་ལ་ལྷ་ས་ལ་གྲོས་གདན་བཅོས་རེད། ད་ཕ་ཡུལ་དེ་ནང་རྩིས་དགོས་ན་ཡག་རྩིས་སྡོད་ཚོད་ཅི་ཡོད་མ་ལེ། ད་ཁྱོད་རུ་དུ་ཕི་ཁེ་དང་པོ་རྒྱལ་ཡོད་དུ་ནི་འདི་གན་གོང་ཁྲོས་པ་དེ་ཟླ་དགུ་བྱས་ཟིན་དུ་ཁྱོད་དབང་མ་ཞུ་ཕི་ཁེ་རེ་འཇོག་ཅི། ཕི་ཁེ་ཁེ་ལེར་འཛུལ་དུ་མ་འོང་མོ་ང་ཚ་ར་ཚུར་འོང་འཇོག་ཟིན་ཁྱོད་ཐ་ཤི་བཟོ་འཇོག་བསམ་ཟིན་ལ་ཐོན་མ་ཞུ། ཡོང་མོ་ཞུ་ཡོང་མོ། ང་དྲན་གྱི་ཚང་མ་མི་དོ་ཁོར་རྒྱ་རུ་ཅི་ཨ་ས་ཧུ་བཙན་མོ་རྫོང་དུ་ང་ག་གཙོ་ཆེ་ཡིན་ནོ་ཆེ་ཡ་མ་འོང་མོ་ལོ་དོ་ཁུ་མང་སུ་རྒྱལ་གོ་རུ་ཞིག་གོང་ཁྲོས་པ་དེ་དོ་ཁུ་མ་རྒྱལ་ན་ཆི་མི་འདུག་དེ་རིན་པོ་ཆེ་རྫོང་ལ། ད་དེ་གཙོ་དེ་བཅར་མི་ཐོན་ཅེ་དེ་མ་འོ་མོ་ངས་བཅར་མི་ཕིར་ཡང་འགྲིག་གི་རེད་ལེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ང་ས་འོ་ཡ་རྩེད་མོ་རྫོང་དུ་ང་གི་ཚེ་རིང་རྒྱ། ཚེ་རིང་གི་རྩེད་མོ་རྫོང་དུ་ར་རོ། ད་ག་ལེ་ཅོ་ཡ་ཁོ་ང་ཁ་པར་ཙ་དེ་ཆི་ཇོ་དེ་དེ་ནི་ངའི་ཕྱོགས་ལ་ནི་ཕའོ་གཏོང་ལྷ་གཏོང་ཡ། ང་མོ་ང་སྐད་འཕྲིན་ནང་བཀག་ཁུ་བོད་ཉི་མ་ལ་ཚོ། དེ་ངས་དོ་ཟིན་གོང་ང་ཁ་པར་ཙ་ཆིབ་དེ་འོ་མ་རེད་ཁྱོད་སྐད་འཕྲིན་ས་དེ། ཁྱོད་པར་ཡོད་ཟིག་ཐ་ཤི་ཤི་ཁྱོད་ཐུ་ན་པོ་ཕི་དོ་ན་རེད་ཁུ། མ་ཚད་ཁ་པར་དེ་འོ་མ་རེད་ཟེ། དེ་ཁྱོད་ཐུ་ན་བསྟན་ལོ་དེ་ཅི་རེད། མི་ངི་དོ་དེ་ཁྱོད་ཟེར་ངས་ཁྱོད་ཧྲོ་ཡོན་བྱ་རོགས་ཕར་གཏོང་ཟེ་པར་གཏོང་དུ་དགོས་དེ་ཁ་པར་འོ་མ་རེད་ཟེ། འདི་ག་དེ་ནོ་སོང་ཅི་འདྲི་བཟོ་གི་བསམ་པ་དེ་ཏོག་ཏོག་ཏོག་ཞིག་ད་ཐ་ན་དོ་རེད་རེད། ཁྱོད་རེད་འདི་སྐད་འཕྲིན་འདི་བཏོན་དེ་ཟེ་ཁ་པར་ག་ཡེ། དེ་ཆིབ་དེ་ང་ཉོ་གི། ཤེའུ་ལ་སང་གི་ཁྱོད་རང་། ལ་ཆིབ་དེ་ཁོ་ངས་རྫན་མེད་ཁོ་ཚ་རྫོ་ཅི་དང་། ད་ཧྥང་ད་ཤི་ཡ་ཧྥང་ད་ཤི་ཡ། ཧྥང་ད་ཅི་ཁོ་ངས་གང་དུ་ད་ཉོ། ཉོ་ད་ཉོ་མོ་སེ་མོ་མ་ཅི་བསྟན་ཨ། ཨོ་སི་ཅི་མོ་གཏོང་ཁོ། མ་ཨ་མོ་ལོ་ད་རིང་དུས་ཨ་ཤི་མི་ནང་ད། ཅིན་ཏུང་ཕ་ཁ་ཁོ། ཅིན་ཏུང་ཕ་ཁ་ཁོ་ཝེ། ཅིན་ཏུང་ཕ་ཁ་ཁོ་སེ་མོ་མ་བསྟན། འོ་ཡ་འོ་ཡ། དོ་ཁོ་རྒྱ་རོ་ཆོ་ག་གི་སུ་ལྷ་ཆེ་རྣམ་པ་ང་དོ་ཁོ་རྒྱ་རོ་ཆེ། གོ་ཨ། རེད་ད། སེ་མོ་བསྟན་སེ་མོ། དེ་རེད་ཀ་ཨ་ལེ་མི། ཁྱོད་ལོ་26་རེད་འདུག་ཁྱོད་23་རེད་ཟེར་འདུག་རྩ་གྲོགས་མ་ཡིན་ལྷ་ལྷ་མེད་ཁོ་ངའི་སྐད་ཆ་བདེན་པ། ང་ཁྱེད་རྒྱབ་ལྷ་ཁྱེད་རྒྱབ་ད་ལྟ་ངས་ངོ་མ་ཚོར་ཚོར་ཡ་ཕྱི་ན་ཁྱོད་རེད་ད། མ་ཕྱི་ན་དེ་ངས་ཆུ་བའི་ཆོས་མ་ང་རེད་ཁོ་ལྷ་རེད་ཨེ། ཁྱོད་ལོ་23་ཡིན་དུས་ཁྱོད་ང་ཅང་གོ་ཡོད་རེད། ལྷ་ང་ལོ་23་ག་འགྲོ་པ་དེ་ཆེ་ཡོད་ལོ་ཟེ། ད་ཀྲུང་གོ་རྒྱལ་ཁབ་ཁྱོད་སྐྱོ་ཏོ་ཆེ་ཡོད་གི་རེད། ཚེ་སི་མ་ཐབས་ཆེ་གི་རེད། ང་སློབ་གྲྭ་འཕོང་ཟེ་ཆེ་གི་ལ། ཁྱོད་ཚེ་འདས་ལུས་ལ་འགྲོ་གར་ཕ་མ་འགྲོ་སློབ་གྲྭ་ཚང་མ་ཡོད་མི་ཚུད། ད་སློབ་གྲྭ་རྒྱག་མི་ཆོག་ཡས་མ་ཆེ། ཁྱོད་ཚང་མ་ག་ལས་སློབ་གྲྭ་ཡོད་མི་ཚུད་དུས་ཀ་ཁྱོད་སློབ་གྲྭ་ཚུད་རྫོ་ཅོ་ཅོ་ཚུད་གྲོགས། ང་སློབ་གྲྭ་འགྲོ་དགོས་སོ་ལྟ་མོ་ལ་མ་གོ་དེ། རོགས་ཆེ་ཁ་པར་རྒྱོབ། རོགས་ཆེ་རྫོང་སོ་ཡོད་ཁ་པར་རྒྱོབ་སློབ་གྲྭ་མི་རུས་ཅན་ཚོས། རྒྱབ་ད་ནི་ཅོ། ཉི་མ་ལོ། ཚང་མ་དགའ་ལས་རྫོང་ཁག་སོ་སོ་ལ་སློབ་གྲྭ་རོལ་འགྲོ་སྐབས་མ་འོ་མོ་སློབ་གྲྭ་མི་རུ་བསྐྱར་རྫི་རྫོང་སུ་ཡོང་ལ་ཁ་པར་བཏབ་ད། སང་ཆ་ ཆང་གི་ང་མ་ར་ཡ་རྫོང་ཆ་མ་རོ་འདུག་ལ་ངོ་འཛིན། ཡ། ད། ང་ལྷ་ངོ་མ་ལོ་ངོ་པོ་རྫོགས་གི་ལོ་23་རེད་ལོ་ད་པི་རེད་ངོ་། པི། པི། པི་ཟེར་པི་ཟེར་ལ་ནི། ཀྲི་ཀྲི་ཀྲི། ཁྱེད་ཀྱིས་ད་སམ་ཀྲི་ཟེར་བ་སོང་ལ་ནི། ཨ་ཁྱོད་ཧྲི་ལི་ཅི་མི་ད་པ། ཆ་དགོས་དེ། ཧྲི་ལི་ཡོད་ན་ཁྱོད་ན་མ་དགོས་ཙ་ལ་མེ་ཏོག་ཁ་སོང་ཉིན་སྒོར་མོ་ཆུ་ཚོད། མི་དགོས། རུས་པ་དུ་ཤེས་ཀ་གི་ན་མ་དགོས་ཙ་ལ་མེ་ཏོག་ཁ་འོང་གི་ང་ད་ག་ཁོས་ན་མ་ནང་ལ་འོང་ཆོག་མ་ཟེར་ལེ། ན་མ་ན་ཡིན་འགྲོ་མི་དགོས་ང་། ཁོས་ན་མ་དགོས་ཙ་ལ་འོང་གི་ང་མེ་ཏོག་ཁ། བོད་ཉི་མ་ལོ་ཚོ་བོད་གཞས་ཚད་དང་ལྡན་པ་རྒྱས་འོང་གི། རྒྱས་བོད། རྒྱས་མི་ཕོད། དེ་མི་ནི་གྲུབ་པ་ཞིག་ཏུ་སྦྱང་། ན་མ་དགོས་ཙ་ལ་འོང་གི་ཅི་ཀྲོག་ལེ་རེད་ནི། ན་མ་དགོས་ཙ་ང་རུ་ཧྲུའུ་ཧྥན་ཀྲང་། 让你26岁了是对。 འོང་ལེ་ཡིན་ན་མ་དགོས་ཙ། ན་མ་དགོས་ཙ་ལ་འོང་མི་དགོས་ད་སུ་ཙམ་མ་དགོས་ན་མ་དགོས་ཙ་མི་འདུག་ཡོ་ཡོ་ཨ་ཅག་ཡོ་ཡོ། ཁྱོད་ད་རེས་ཁ་པར་རྒྱག་དེར་ངས་ཕར་རྒྱག་ལས་ཉོ་མ་ཐེ་དེ་ནས། ང་ད་ནི་ནི་གོ་མ་ཐེ་ཡ་ཧུ་ནུ་མ་འདུག་ཚེ་རེད། ད་ཤི་ཕི་ཀའི་རྗེ་བཙུན་དྲན་ཞིག་མི་སྲིད་དེ་ངས་ཁྱོད་ཁ་པར་རྒྱག་ཅི་རྫོགས་མི་ཡོད་མི་ནང་མི་ཅི་ལ། མ་ཡོད་ཡོད་རེད་མ་ཚ། 你去送花的人，你老公这个是不是？ 你比他小12岁是哦，走了啦，这这里。 གང་འཕྲོག་པ་དེ་ངས་ནི་ལོ་12་ཆེ་ཆུང་ད་སི་བདེན་པ་རེད། 你真正的漂亮是感觉你说你感冒了，说你感冒了是。 ཐོན་ཅི་ཐོན་ཅི་སོང་ཉིན་ཐོན་ཅི་སོ་སོ་ནོ་ནི་སྐྱོན་ཉིན་མི་ཆེན་གྲོས་མི་ཆེན་དེ་རེད། ཐོན་ཅི་སོང་ཉིན་ནོ་ནི། ཨོ། སྐྱོན་ཉིན་མི་ཆེན། ལོ་8་ཆེ་ཆུང་ཡོད་ད། 12་ཆེ་ཆུང་ལ་ཁོ་ངི་ནི། ཉི་མ་ལོ་ཡོད་ན། དུ་འཁོར་རྒྱ་རོ་གི་དགའ་རུ་སུ་བཀའ་དྲིན་ཆེ། 你现在在哪里？我现在在拉萨前，我在拉萨。 都吹爆了。 我回来了。 脸那么红是对，我知道是可能就感冒了。 高原红，高原红，这个是正常对吧？ 对对对。 མ་མོ། ང་དེ་དེ་ཁྱེད་ཀྱི་ཕི་སྐད་རྒྱོ། ང་དེ་དེ་སྐད་དེ་ན་ཏོ་སྐད་འཕྲིན་བསྡད་དགོས་ཁོ་ལ། མི་དགོས། 我那么难看吗？ 不是难看的问题。 那什么原因？ 难不难看是无所谓，但是主要是家人们，这我说了也，人家肯定不相信，是这样。 我说一下，看要不要信啊？ ང་དེ་དེ་单身རེད། བོད་ཉི་མ། 单身是双双，这这些呢？ ཁྱི་ང་རུ་དེ་དེ་ང་རུ་ཁྱི་ཁྱི་ ཁྱོད་ཀ་མ་ཀ་མ་པལ་ཁོ་ཀ་ཧ་ཡི་ཅི་ནས་ཟན་མ་ནུ་ལུང་དེ་ཐོན་མ་གོ་ཕ་འདུག་འདུག་དེ་ན། ནང་མ་ཅེ་མ་ཚོས་མ་སོས། སང་གོ་ལ་དེ་ནི་ཆུ་ལ། ཙའི་མི་ཟན་མི་ལ། དཔེ་ལྟ་ས་ཨ་ཁུ་ཡོད་ལ་རེད་དེ་ཨ་ཁུ་ལ་མི་ཟན་ཟེར་ར་ཐུང་ལ། 这就是真正的女人是。ཁྱོད་སི། དེ་ཨ་ཁུ་དཔེ་ལྟ་གི་མ་ལ་དེ་ཨ་ཁུ་དེ་དགའ་སྟོན་བྱེད་ནི། ཨ་ཁུ་ཅོ་ཨ་ཁུ་རི་ཁམ་ཇི་དུ་ལ་མ་འོ་ཨ་ཁུ་ཇི་དུ་གོང་ཀ་མོ་རི་ཚ་ར་ཅོ། ཨོ་ལ། ཨ་ཁུ་ཇི་དུ་གོ་ཙམ་ཅོ་དེ་ཚ་ལེ་ད་ཡ་མ་མ། ད་ རྗེ་ཕོ་སང་གི་སང་ཉིན་ནམ་མ་སྒོ་རྩ་རང་རྗེ་ཕོ་སང་། ཨ་ཁོ་ནི་དོ་ཡིན་ནས་ད་སེ་ཁོ་ན་མོ་རེ་ར་ཁོ། མི་ཤེས་ཁ་གཏོང་ཅི་མེད་ད་དུ་སོ་ཅི་ཁ་གཏོང་ཅི་ཡོད་མེད་ཕི་ཁེ་རྗེ་ཕོ་སང་གི། ས་ཉིན་རྒྱ་རྒྱ་ས་མགོ་རྒྱ་ནི་རྒྱ། ས་མགོ་རྒྱ་ནི་ས་མགོ་ཕྱི་དྲོ་ཆུ་ཚོད་6་པ་གང་ནས་བསྡད་དེ་7་པ་གང་གི་ཕི་ཤན་རི་ཁྲིམས་པ་བཙལ་ཏེ། ཨ་རི་ཞེས་པ་ལམ་པ། མོ་རི་བ་ར་ཉི་གི་ཅི་ལ་ལོ་པ་ས་དེ་ལ། རྗེ། ས་མགོ་རྒྱ་རྒྱ་དེ་འདུག་ཅི་རེད་དོ་དགོང་མོ་རྗེ། དོ་དགོང་མོ་རྒྱ་ད། དང་ཤར་ཚར་ཆེ་པ་མེད་བོད་མི་མ་ལ་ཚོ། དེ་པ་མེད། ཧྲི་ལི་མེད་གོ་ལེ་པ་མེད་གོ་ལེ་ལུང་མི། ཡིན་འདུག་རེད་ཨ་ཧོ་དགའ་དགའ་ཚེ་རིང་རྒྱུ་དེ་ནས་ཨ་ཧོ། ད་བ་ལ་ཅི་ལན་རྒྱུ་དེ་དགའ་དྲན་ཚ་པི་ཅི་མ་འོ་མོ་ཚ་པི་ཅི་མ་ལ་ང་ཡི་ཤེས་ཅི་བོད་ཉི་མ་ལོ་ཚོ། ད་ད་ཤི་ཕི་ཀེ་རྒྱལ་བལ་ཉི་མ་རྒྱལ། ད་ད་ཤི་ཕི་ཀེ་རྒྱལ་བལ་མ་དེ་ང་སྤྲེལ་ལེ་ཡིན་ང་ཁེ་ན། སྤྲེལ་ལེ་མ་ཡིན་མ། ལ་ངམ་ཟེ་དེ་ཆུ་ཆུ་ད་ངས་དེ་གོ་ང་ཆེ་བི་གོ་ལ། ཁྱོད་སོ་རྒྱ་འགྲོ་ཁྱོད་ཟེར་ཅི་ཧ་ལས། ཨེ་མི་ད་ལི་མི་ལི་སི་པི་ལི་ཀི་སི་ཏུང་ཆུ་ལ་སོ་ན་མ་མ་མ་ཉོ་སི་ཀ་འདི་མི་གོ། དེ་ཕི་ཀེ་ཕི་ཏེ་གོ་ལ། དེ་ཕི་ཀེ་ནི་ངས་སོ་ཕི་སྤྲད་ཆོག་ཨ། 你的脸红了，什么问题呢？是？我今天感冒了，叫什么发烧了？ མ་མ། ཁྱོད་ཁེ་ནི་སོ་ཕི་སྤྲད་ཆོག་ཨ། ལ། བོད་མི་མང་ལ་སྤྲད་ཆོག་ད་ཁོ་ལྷ་གི་སོ་ཅན་ཅིག་ཏུ་རྩེད་མོ་རྩེད་དགོས་དེ། ད་འདི་ཚུན་དེ་ཅག་ཅག་གི་ཚོང་རྒྱག་བོད་དེ་མའོ་མ་ཁ་ཁ་ཁ་ཏོ་གོ་དེ་ཤ་འདི་ཚ་བ་ཁོ་བོད་ཉི་མ་ལ་ཚོ། 妈妈们什么时候回老家？是过几天就回家了，家人们，在我没空了。好的，是。 ཉི་མ་ལ་ཚོ་མའོ་རྒྱ་ལན་ནི་དེ་ནི་སྐད་འགྲོ་རེད་རེད་ལེ། རྒྱ། རྒྱ་རྒྱ་ནི་ལོ་ཆུ། ན་མ་སྒོ་རྩ་དགོང་མོ་མི་ཕོད་བོད་མ་གི་རྗེས་མི་ཕོད་ལེར་ད་ཆུ། 生日快乐是，你回家吗？想你了，我过几天就回家。ན་མ་སྒོ་རྩ་ལ་འོང་མོ་བི་ལ་མ་ཉི་རྒྱ་མོ་ལ་རེད། ཨོ། ཐང་གོང་རྒྱ་དེ་ར། ང་དོ་དགོང་རྒྱ་དགོས། སང་གོ་རྒྱ་སང་གོ། ང་སང་གོ་ངེད་གཉིས་ཕི་ཁེ་ཡག་ལ་ལ་ཅི་ཉི་མ་ཨ་ལོ་ཚོ་བཟོ། རེད། ཁྱོད་ཁེ། ཁྱོད་ཁེ་དེ་ན་ངས་ཅི་བཟོ་དགོས། བཟོ་གི་ད། དོ་དགོང་ཕ་ཐག་བཅད་ངེད་གཉིས། སང་ཉིན་ཆུ་ཚོད་དུས་ཚོད་9་ལ་མགོ་ཡག་རྩ་ཡོད་འདི་ཤ་སྒྲ་སྤྲོ་པའི་རྒྱ་རྒྱ་བཟོ་དགའ་སྒྲོན་ངེད་གཉིས་རྗེས་ལས་ར། མོ་ཁུ་དུ་ཁུ་དུ། ཞི་མ་རྣམ་པ་ང་ཁེ་དེ་ཆ་གཅིག་གི་རྫོགས་འདུག་རྩ་རྫི་ར། 睡一个晚上是睡一个晚上有什么用？ དེ་འདྲའི་ཡོང་ཡོད་ཡོང་ཡང་། མི་དགོས། 睡一个晚上མི་དགོས། ཁྱེད་དགོས་དོ་ཞི་མ་རྣམ་པ་རྩ་རྫི་ར། ཁྱོད་ང་ཚོའི་བར་ལ་སྤྲད་རེད། ངས་ཁྱོད་ཕུ་ཨ་ཉུང་ཡང་མ་རེད་རེད་མི་ཡ་མི་ཉི་མ་ལ། ཅི་ས་ཅི་ཁ་པ་ཉན་ལེ་མ་འདྲ། ཝེ། ཨ་བོ། ཁ་པ་ཁ་ཚ་རྫོ་ཕུ་འཛིན་འཛིན་ཨ་ར་ཉེ་དུ་སྔ་མ་དེ་འཛིན་ཀི་ལང་ཚ་བོད་དུ་བོད་ཉི་མ་ལ། ཅི་སི་མ་ཐོ་ཨེ་ནི་སྐད་འཕྲིན་དོ་མ་ཁོ། ཨ་བོ། ད་ཁྱི་ནང་རྒྱ་ནག་ཏུ་རྒྱ་55། ད་ཁྱི་ནང་ནི་ཁ་པ་རྒྱོ་བོད་ལ་མ་རྒན་རྗེས་མ་གོ་རྫོ་ཀྲོག་ཀྲོག་ཉི་མ་ལ་ཚོ་བོད་ལ་མ་སྐྱིད། བོད་ཁ་ལ་སྐད་འཕྲིན་ནང་ཤོག་གོ་ག་དོ་ངེ་ཕ་རྫོང་། རེད་ཁ་རེད། ང་ཁེ་དེ་ནི་རི་ལན་ཁོ། ཡང་ན་བ་ཆ་གཅིག་གི་རྫོགས་དོ་ལྷ་ཁོང་གི་ཏེ་ཙི་རང་ང་ཁེ་དེ་ཆ་གཅིག་གི་རྫོགས་དོ་ཞིམ་ནམ་པ། སུ་གོང་དྲུག་པ་དེ་ཤ་ཉེ་དེ་ཁྱོད་རྒྱ་ཡིན། ང་མི་གོ། ཞིམ་ནམ་པ་ཆ་གཅིག་གི་རྫོགས་ཙེ་ཛིར་ཁོང་གི་ཚེ་ར་ཡ། མི་ལྷ་ཡོད་ཞིང་ཁྱེད་རང་ངོ་མི་རྫོགས་ཞིང་རུ་ཁོ། 你人的话结婚是你们两个结婚嘛是？但你有病吧，脑子里面是不是进水了？这些的嘞。 ཡ། དེ་འདྲ་བྱས་ད་ང་ཁེ་ན་ང་ཕང་ན། 倒水嘛是倒水是。 可以。 ད་ཉོ་ཟིན། ཉོ་ད་འདི་གོ་མི་གོ་ད་ཉོ་ཉོ་ཚོང་རྒྱ་རྒྱ་རྒྱ་འདི་ཚོ་ག་དྲག་པ་དེ་མ་བ་མ་ཡིག་སོ་ཚོང་རྒྱ་རྒྱ་རྒྱ་འདི་ཚོ། སོ་མཚེའུ་ཅུང་ཅུང་བཟོ་དགོས་ར་འཛོང་ལེ་ཀི་འདི་ཤོན་ལེ་མ་སོ་ཚོང་རྒྱ། ལེ་གི་སྐྱེ་མེད་མ་སི་སྐྱེ་མེད་བའི་ཆ་རྫོགས་ཀྱི་གོ་ལ། 以前，哦哟，我可以买个衣服，很好的衣服，1000上5000以下，算不够，衣服不够。他们就是给电脑的工作。啊，这个他说的东西啊。 ང་ཕོན་དེ་ནས་རེད་ལེ། ཨ། ཁོ་ཁ་ཚོང་ཡོན་བཙོང་དུས་སྐུ་ལེ། ཨ། ད་འདྲ་ཅིག་ངས་ལྔ་ཉོ། ལྔ་ཉོ་མི་དགོས་ཁ་མི་ཕན་ཚུན་ལྔ་ཉོ་སོང་། དེ་ནས་སུ་ཉོ་ལ། ཨ་མི་དགོས། དེ་ནས་ན་ན་ཚ་ས་ཅི་རྒྱག་ན་མི་དགོས་མི་དགོས་དེ་ཅི་བྱེད། ཨ་ལ་རྫོགས་ཆོག་གོ་ཁྱེད་ལ་རེད། ཡོད་ཉི་མ། 送老家 སི། ཁྱོད་ནག་མོ་ཁྱོད་རང་རྒྱལ་པའི་ཚ་ཅི་ལོང་གི། 送老家 གོ་རེད། 送老家 ཅི་ཟེར། 老家 ཅི་ཤོ། ངས་ཁྱོད་འོང་། ཨ། ངས་ཁྱོད་ཕ་ཡི་མི་ཤེས། རྩེད་མོ་མཛད་ལེ། ཁྱོད་མི་སྤྲོ་ནི་ལང་ཁ་ནི་ངན་ཆོག་གི་བརྗོད་ཐེ་ན་ཅི་ཤེས། ཅི་མི་དགོས་ཅི་མི་དགོས་རྩེད་མོ་མཛད་ལེ་ཅི་མི་དགོས། ཨོ་ཤེས་ཆོག་ཤེས་ཆོག་ཤེས་ཆོག་ངས་ཁྱོད་ཤེས་ཆོག་མི་དགོས་མི་དགོས་ཅི་མི་དགོས། བོད་ཉི་མ་ལོ་ཚོ་ཤེས། ཤེས། མི་དགོས། ཤེས་ལེ་ཡིན། ཤེས་ལེ་ཡིན་ཤེས་སི། མི་དགོས། ཉི་མ་ལོ། ཨོ་ཡ་ཨོ་ཡ་ངས་དེ་ས་ལེན་འགྲོ་མི་ཀ་མ་ང་གུ་རུ་ཅ། དེ་ཅི་མི་དགོས། མི་དགོས་ཅི་མི་དགོས་ལ་ཅི་མི་དགོས། ཅི། ངས་ཁྱོད་ཆུང་ཤེས། ཁྱེད་ཚོ་ཨ་ཕ་ཚ་མ་རེད་པོ་ངས་ཤེས། ཨ་མི་དགོས། ཉི་མ་ལོ་ཤེས། དགོས་མི་ཨེ་ཤེས་ཤེས་མ་འདུག་ང་སྐད་དེ་ཅི་ཞོག་ད་ར། ལ་ཡོད་བསམ་དུ་ངས། 那衣服不然买的话，你跟刚才把的结婚吧是，他结婚走嘛，都什么那么都走了嘛，吃了。 དེ་རྫོགས་མི་ལོ་ཅི་ང་གཉིས་ཕོ་ཚོ་ཕོ་ས་ཕོ། 爸爸，这是有家庭的人，不能这样说家人嘛。 家庭ག་ནང་གི། ཨ་ཕ་ཨ་མ། 他愿意送你，你不要嘛，是送他们是，མི་དགོས་མི་དགོས་送མི་དགོས་送了就མི་དགོས། དེ་གོང་ང་གཉིས་吃饭ཡ་མ་ཆེ་ཞོག་འདི་ས་ན་གཏོང་ཡ་བའི་ཞོག་ད་བསོད་ནམས་གཏོང་བསྡད་ཀྱི་གནས་མེད་ཁྱོད་རང་ཕོངས་དེར་རྫོགས་ན་མ་དགོས་ཚ། 你们两个结婚是，他结婚不要说了，再来求你们了，这怎么结什么婚？ ཁྱོད་རང་ན་མ་དགོས་ཚ་ལ་མེ་ཏོག་ཆེན་པོ་མར་ཁ་འོང་གི་དེ་སོང་ནི་སྒོར་མོ། བོད་ཉི་མ་ལོ་ཚོང་གི། 最好我们两个今天晚上打，明天晚上做惩罚最好。不要浪费。 我输了的话怎么办？ 也有只能就来人。 那我们就可以点红烧包子送你过日子，梦想包子是。 ང་ཕོངས་ཤེས་ན་རེད། ཨ། ངས་ཁྱོད་ཚོང་ནི་དགོང་ཟས་ཁྱོད་ཅི་དགའ་དེ་ནི་ངས་ཆིན་ཁེ་ཡང་མ་རེད་བཟོ་དྲན་འགྲོ། ཨ་མི་དགོས་ཆིན་ཁེ་མི་དགོས། བོད་ཉི་མ་ལོ་ཚོང་བཟོ། ཨ་མི་དགོས་ཆིན་ཁེ་མི་དགོས། ཨ་ནི་འོ་ན་ང་ཕོངས་དེ་ནི་ང་དགོང་མ་གཅིག་ཚོང་ནི་གླུ་ཀ་ཁང་ནང་གླུ་ལེན་མི་འགྲོ་ང་ཁྱོད་འདུག་ས་དེ་ནང་ལ་ཁང་པ་ནང་ལ་འདུག་རྒྱུ། ཨ་མི་དགོས། འདུག་གི། མི་དགོས། འདུག་ལེ། 不过上次结婚的别是没有没有。ཁྱེད་ཞོག་ད་ང་སང་ལ་ཡག་པོ་མར་གཏོང་གི་དུ་སེ་ཏོ་རྫོགས་མ་འདུག་ཁང་པ་བུ་མོ་མ་རྩ་རེད་མི་གི་ད་འགྲོ་ནང་མོ་སྙིང་ཁོང་ཆུང་ཆུང་། པ་མེ་སྤྲང་མོ་བོད་ཉི་མ་ལོ་ཚང་ཡེ་ས་ཁྲིད། སྤྲོ་ཅུང་ཅོག་ཡོད་སྤྲོ་ཅུང་ཅོག་གི་ཁྱོད་དོན་དག་ཡག་མོ་ཅིག་མི་འདུག་ངས་ནི་པི་ཅེ་མོ་རེད། སྐྱིད་པ་ཕོ་སེམས་ཐག་བཅད་དགོས་ས་རེད། 睡一晚上是ད་དོ་རྫོགས་མ་འདུག་睡一晚上ཁྱེད་ཚོ་དོ་རྫོགས་མ་འདུག་ཞུ་ནས་ཚེ། ཁྱེད་ཚོ་རྫོགས་མི་ལོ་རྫོགས་གི་རེད་ཤེས་མི་རྣམ་པ་རྫུན། ཉི་མ་ལོ་རྫུན། ད་བསོད་ནམས་གཏོང་མི་ཐུབ་ཅི་རེད་ད། ང་ཕ་དེ་ནི་ང་ཁེ་དེ་ནི་རི་ལེ། ང་ཕ་དེ་ནི་ཁྱོད་ཀྱི་ང་ལ་འབུ་ཡ་མོ་མར་ཚེ་བོ་ཡོང་གོ། ཁྱོད་སང་གི། ཁྱོད། ལ། ཡོ་རིན་པོ་ཆེ། བཟོ་དགའ་བཟོ་ཅིག་ཡིན་ང་བཟོ་ཚེ་བོ། དོ་ནོ་རྒྱ་གྲོ་རིན་པོ་ཆེ་ཚེ་བོ་བཟོ་དགོས་ས་ཧ་ཧ་ནས་མི་རེད། ཨོ་ཡ་འབུ་ཡག་པོ་མོ་འབུ་ཆུང་ཆུང་མ་རེད་བི་གོ་འབུ་དར་མ་རེད། ཡ་ད་ཅི་ཤེས་འབུ། ཨོ་ཡ། ཡོ་ཡ་མི་ཁྲི་ཆུ་ལས་མ་རེད་ངས་ཆུ་ནང་ན་ཡོག་གི་ལ་རེད་གོ། ང་ཁྲའི་མི་གོ་ང་ཚེ་བོ་ཡིན་གོ། ཚེ་བོ་ངས་བོད་ཉི་མ་ལོ་ཚོ་བཟོ་ལེ་རེད། ཨོ་ཡ། ངས་བླ་མ་བླ་མ་འབུ་ང་ཚོ་ཚུལ་ལྡན་འོང་ཚེ་བོ་བཟོ་ངས་རིག་ས་གོ་ས། ཨོ་ཡ། ཨོ་ཡ་སྟེང་གི་སང་གོ་རྒྱ་རེད། དོ་དགོང་ཅི་ཨེ་སོ་ཅི། ད་སང་གོ་རྒྱ་ཚེ་རེད་ཡ། ང་དོ་དགོང་རྒྱག་གོ། ད་སང་གོ་རྒྱ་སང་གོ་སང་གོ། ང་དོ་དགོང་རྒྱག་གོ། ཧང་གོ་རྒྱ་དེ་ཅི་པ་ཕ་ཟེར་པ། མ་བཟང་གི་བུ་མོ། མ་བཟང་གི་བུ་མོ་དོ་དགོང་རྒྱ། ཕ་ཟེར་གི་བུ་ས་གོ་རྒྱ་དོ་རྫོ་མ་འདུག་ཅི་པ་ཕ་ཟེར་གི་བུ་མོ་དོ་དགོང་མ་འདུག་ད་དོ་རྫོ་མ་རྒྱ་ཚོ་དེ་ཆ་རྫོ་འདུག་ལ། ད་ང་གཉིས་ཕི་ཀེ་ཚ་ཅི་རྒྱས། ང་ཁེ་ན་དོ་དགོང་རྒྱས། ཁྱོད་ཁེ་ན་སང་དགོང་རྒྱས། ལ། བོད་ཉི་མ་ལོ་དེ་འདྲ་གི་ལ་ཡ། ཡིན་གཅིག་མིན་རེད་འདྲ་གི་ཡ། ཡག་གི་ཟིག་བྱས་མ་ཡིན་གཅིག་མིན་གཉིས་ཆུ་ཁ་ཐོག་ཡག་གི་ཟིག་བྱས་མ་འདྲ་གི་ཁྱིམ་ནང་པ། ང་ཁེ་ན་དོ་དགོང་རྒྱ། ཁྱོད་ཁེ་ན་སང་དགོང་རྒྱ། རེད། རེད། ཡ་ད་སང་དགོང་རྒྱ་ངོ་མ་ཟེར་ག་འགྲོ་པ་དེ་ཚེ་རེད། འགྲོ་ཡེ་ས་ཁྲི་ངོ་གང་མོ་བོད་ཉི་མ་ལོ་དེ་རྒྱུ་མ་ལ། སང་དགོང་རྒྱ་གི་དོ་རྫོ་མ་ལ་ཅི་པ་ཕ་ཟེར་པ། 你说的对是。 ཀྱེ་མ་རྣམ་པ། ད་ང་ཁེ་ན་དོ་དགོང་རྒྱས་ཟིག་ང་གཉིས་ཆུང་ཆུང་ཅིག་རྒྱས་དང་པོ། དང་པོ་ཆུང་ཆུང་རྒྱས། ང་ཁེ་ན་དོ་དགོང་རྒྱས། ཁྱོད་ཁེ་ན་ངའི་ཁྱོད་ཁ་ཉན་སང་དགོང་ང་གཉིས་རྒྱས། ང་པ་ཟིན་དེ་ཁྱོད་ཕི་ཀེ་ཆེ་ཡ་རྒྱས་ཡོང་དུས་ཁྱོད་ཨོ་ཁེ་མི་ཁེ་ཅི་ཤེས་རེད། ཁྱོད་ཁེ་འགྲོ་ན་ཤེས་མ་ཐེ། ད་ད་སི། ཀྱེ་མ་རྣམ་པ་རོགས་པ་རྒྱ་རོ་བའི་སུ་དགའ་གི་སུ་གདན་རིན་པོ་ཆེ། བོད་ཉི་མ་ལོ། རོགས་པ་རྒྱ་རོ་བའི་སུ་མོ་ནང་གི་རྗེས་པར་རྒྱ་ཤོར་དགའ་གི་སུ་ང་གི་ད་གོ་རྒྱ་ན། ཁྱེད་ཚོ་གོ་ལ་སྔི་མ་ཚོའི་རྒྱ་ཚོ་མོ་ནང་གི་དང་པོར་ཚོ་གི་རྗེས་པར་རྒྱ་ཤོར་ཤིན་རྣམ་པ་གདན་རིན་པོ་ཆེ། པུ་ད་པུ་ད་སི། ཡོ་ད་ད་ད་སི། 如果我赢了的话，他明天下午6点半过来，我们演艺中心门口过来给我献个玫瑰花，然后给我拥抱。 明天晚上打死。拥抱是拥什么抱？可那个怎么？ ཁྱོད་ཕང་ཚ་ལ་མ་ཁྲིམས་ཕ་བཙལ་གི་མ་ཡིན་ཟ་རོ། ཁྱོད་ང་བརྩེ་བ་མེད་ནི་མེད་ཁྱོད་རེད་དེ་ཁྲིམས་ཕ་བཙལ་དགོས་ཀྱི་ར་བོད་ཉི་མ་ལོ། ནང་མོ་ཚ་པོ་གྲོགས་མོ་ཉི་མ་ལོ་ཚོ། ད་ཕ་ཧྲི་མ་སི་ཡ་ཤོག་ཁོ་རྒྱ་ཚོ་དེ་ལྷ་ད་ཤོག་ང་ཁེ་ན་དོ་དགོང་རྒྱ་ཡོང་། ཡ་བོད་ཉི་མ། ང་ཁེ་ན་སང་དགོང་ཨེ་ཐི་ར། ཡ་རེད་རེད་རེད་ད་ཤོག་ད་ཤོག་ང་ཁེ་ན་དོ་དགོང་ཕི་ཀེ་རྒྱ་ཡོང་གི། ཁོ་ས་ལ་སྤྲད་ཀྱི་ད་ཨ། ང་ཁེ་ན་དོ་དགོང་རྒྱ་ཡོང་། དོ་དགོང་རྒྱ་ཁྲིམས་ཕ་ས་ཉི་ཙོ་གི་རེད་ལ་ཡ་ས་ཉི་བའི་ཐེན་རེད་ཉི་མ་ཉི་ཁ། རེད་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 བོད་ཉི་མ་ལོ་ཚོ། རེད་རེད། ཧ་ཧ་དུ་ད་ཟེ་ཧ་ཧ་དུ་ཙེ་ད། ཁྱོད་རྒྱབ། ང་ཁ་ཐོག་ལ་ཡོད། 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 མི་རིགས་ཀྱི་ཤེས་མི་རེ་རེ། མི་རིགས་ཀྱི་ཤེས་མི་རེ་རེ། ཤེས་མི་རྣམ་པ། མི་རིགས་ཀྱི་ཤེས་མི་རེ་རེ། ཤེས་མི་རྣམ་པ། ཉི་མ་ཨ་ལོ་ཚོ་རྒྱབ། ཨོ་ཡ། ང་ཁེ་ན་སང་ཉིན་དགོང་མོ་ཆུ་ཚོད་6་པ་དང་ཕྱེད་ཀའི་སྒང་ལ་ང་གླུ་ལེན་ས་གི་ཡང་ཨ་ཅེ་ལྷ་མོ་གླུ་གར་ཁང་ངའི་བོད་ཉི་མ་ཨ་ལོ་ཚོ་མེ་ཏོག་ཨོ་ཁེ་སི་མེ་ཏོག་སྤྲད་ས་ངའི་ཁྲེ་ཡོ་ལེན་ཤ་ཉེ་དགའ་དགའ་ཚོ་ཚང་མ་དགའ་ལས་ཤོད་རྒྱུ་ཨ། རེད་རེད། ཉི་མ་ཨ་ལོ་ཚོ་སོ་དུ་ད་ག་ད་ཆུ་ཤོད་གི་མི་ཉི་མ། མི་རེ་ཁྱི་མི་རེ། མི་རེ་ཁྱི་མི་རེ། སྐྱིད་པ་ཕ་བཟང་པོ་ང་ཁ་ཐོག་ཡོད་དོ། ང་ཁེ་ན་ང་བོད་ཉི་མ་ཨ་ལོ་ཚོ་ངའི་ཁ་ཐོག་ཡོད་ཆོག་མཉམ་པོ་ཤོད་རྒྱུ་ཤ་ཉེ་དགའ་དགའ་ཚོ། ང་ཁེ་ན་ངའི་ཁ་ཐོག་ཡོད་དོ་དགོང་རྗེས་ལ་ཡིན། ཨ་འདི་ཕི་ཀེ་འདི་ཆུང་ཡ་རེད་ཨ། ཆེ་ཡ་མ་རེད་ཨ། ཨ་འདི་ཕི་ཀེ་འདི། ཨ་འདི་ཕི་ཀེ་འདི་ང་ཁེ་ན་དོ་དགོང་ངེད་གཉིས་ཕི་ཀེ་རྗེས་ལ་ཕི་ཀེ་ཆེ་ཡ་དེ། ཨོ་ཡ། ཨ་འདི་ཕི་ཀེ་འདི་ང་ཕང་ན་སང་དགོང་རྗེས་ལ་རེད། དེ་ནི་ཉི་མ་མང་པོ་ཅི་འཕྲོ་བརླག་བཟོ་དེ་དོ་དགོང་ཚུར་ཁྲིད་ཡོད། དོ་དགོང་ཕི་ཀེ་ཅི་སང་དགོང་ཚུར་ཁྲིད་ཡོད་རེད། ཉི་མ་ཨ་ལོ་ཚོ་ངའི་ཨ་ཅེ་ལྷ་མོ་གླུ་གར་ཁང་ལ་ངའི་ཉི་མ་ཨ་ལོ་ཚོ་ཁྲིད་ཡོད་ལིང་། ལྷ་ས་ཧྲི་ཉ་རོ་ཀྲོང་ལུང་ཉ་རོ་ཕེ་ཀྲུ་སོགས་ཀྱི་ཁ་བྲལ་དུ་ན། ག་ཤེད་ལྟ་གི་ཨ་མ་ལ་ལྟ་གི་ཕོ་ལྷ་དགྲ་ལྷ་སོ། ད་དེ་མི་ཚེ་སྤྲང་མོ་དགོས་ཀྱི་མ་རེད། ད་དོ་དགོང་རྒྱ་ཁྱོད་རེད་ཤེས་མི་རྣམ་པ། ཉི་མ་ཨ་ལོ་ཚོང་རེད། ད་དོ་དགོང་རྒྱ་ཁྱོད་རེད་ཨ། ཨོ་ཡ། ཁྱེད་རྒྱ་ཆེ། བོ་ཧྲི་ཅིག་ཅིག་རྒྱ་ཆེ་ད་གི་ཅིག་བོ་ཧྲི་ཅིག་ཅིག་རྒྱ་ཆེ་ད་གི་ཅིག་ད་གི་ཅིག་བོད་ཉི་མ་ཨ་ལོ་ཚོང་ཞིག་བོ་ཧྲི་ཅིག་ད་ཕོ་ལྷ་དགྲ་ལྷ་སོ། ཤེ་ཤེ་ད་གི་དེ་འདི་ཀོན་འགྲོ། ཕོ་ལྷ་དགྲ་ལྷ་སོ་ག་རེ། ང་ཚོའི་རྒྱ་རོ་ཅིར་དགའ་གི་སོ་ཆུ་ས་ད། གདན་རིན་པོ་ཆེ་སྐྱིད་པ་ཕ་ཟེ་བུ་བུ་མོ་གི་རོགས་པ་ཨ་ཙི་ཙི་རྒྱ་རོ་ཅིར། ལ་ཕང་འགྲོ་ངོ་ཤ་ཚ་དུ་ཅི་བུ་གུ་ལི། ལ་རི་ཨ་ཡི་མི་ནམ་པ་ཅི་བུ་གུ་ལི། མོ་ལ་རི་ལ། ཅི་བུ་གུ་ལི་ཡི་མི་ནམ་པ་མ་ལ་གི་ཟ་ཨ་ཅེ་ལྷ་མོ་ལ་བཀའ་དྲིན་ཆེ། ལོ་མ་སང་ལ་གི་མོ་ཅི་བཀའ་དྲིན་ཆེ། ད་ཚང་མ་ཡོད་མ་ཤོག་རྒྱ་རོ་ཅིར་ལོ་མ། ག་ན་ཡོད་སོ་གོང་ཁྲི་པ་དེ་ལ་ག་ན་ལེན་སོ་ཡོད་སོ། ད་སང་ཉིན་དགོང་མོ་ཧ་གོ་རེད་ཤེས་མི་ནམ་པ། ངའི་གྲོགས་པོ་ཚོ་བོད་ཉི་མ་ཨ་ལོ་ཚོ་བཙལ་འོ། མ་ཨ་མོ་ཁྲིད་འོང་། འོ་ཡ་འདི་ཁྱེད་ན་ངའི་ཁ་ཐོག་ལ་ཡོད་གི་ལེ་རེད། འདི་ཕི་ཁེ་འདི་ཁྱེད་ན་ངའི་ཁ་ཐོག་ལ་ཡོད་གི་ལེ་རེད་ཨ། འདི་ཕི་ཁེ་འདི་བརྒྱ་ཆ་100་ངས་ཁྱེད་ཚ་དེ་ལེ། ད་ངས་ནི་ད་ཞིག་ཕི་ཁེ་དོ་དགོང་རྗེས་ལེ་རེད་ད་ནི། མོས་ཚོ་སང་དགོང་རྗེས་དགོས་ཚེ་ངས་ཚོ་དོ་དགོང་རྗེས་དགོས་ཚོ་ལེ་ད་ནི། རེད་ལེ་ཡ། ཉི་མ་ལོ་ཚོང་། བོད་འདི་ཚོ་རི་བདུན། 明天几点开播噻？ 6点半我就把他带过来。6点半，我就6点半开播。开播他ཁོ་ཆུ་ཚོད་7་པ་ཙ་ཁོང་ཁྲིམས་ཕ་བཙལ་རྒྱུ་ཟེར་ཚོ་མོས་ང་མེ་ཏོག་སྤྲད། ཨ་ཅེ་ལྷ་མོ་ལོ་ཀ་ཁོང་སྒོ་རྩ་ནས་སྤྲད་རྒྱུ་ཡིན། ངས་བོད་ཉི་མ་ལོ་ཚོ་སྤྲད་རྒྱུ་ཡིན། ཨོ་ཡ། ད་ལྟ་བཅའ་ཁྲིམས་རེད། བཅའ་ཁྲིམས་རེད། ཁ་ཉིན་དགའ་དགའ་ཚོ་སྐྱོན་ཚང་ལོག་མང་གི། ད་རེས་ཁེ་འགྲོ་ས་ལོང་གི་ལས་གཞི་ཆེ་ཡ་ཡོད་ན་བརྗེད་མི་དགོས། ད་ལྟ་ལྟ་ཞིག་ཕི་ཁེ་ངོ་མ་ལྟ་ཡོང་དུས་བརྗེད་ཆོག་རེད། འདི་ལྟ་ཞིག་ཕི་ཁེ་མ་རེད་ཤེས་མི་ནོ། འདི་ཁ་ཐོག་ལ་ཡོད་ཟིག་རེད། ཁ་ཐོག་ལ་ཡོད་ཟིག་ངའི་ཁ་ཐོག་ཡོད་དུ་མོའི་ཁ་ཐོག་ཡོད་རྫོགས་ཟིག་རེད། ང་ཁེ་ན་ངའི་ཁ་ཐོག་ཡོད་དོ་དགོང་ལྟ་ཞིག་ཕི་ཁེ་བརྗེད་སེང་། མོ་ཁེ་ན་མོའི་ཁ་ཐོག་ཡོད་སང་དགོང་བརྗེད་རྫོགས་ལེ་རེད། བཀའ་དྲིན་ཆེ། ལྕང་མདའ་ལྷ་ཞིག་ཚེ་རིང་འགྲོ་དགོས་ཀྱི་མ་ཆོད། བོད་ཉི་མ་ལོ་ཚོ་གང་ག་མནའ་མ་ལེན་ཆོག་གོ། ནང་ཡིན་ན་རྒྱ་ཤོ་བྱེད་ཆེ། འདི་བུ་མོ་འདི་ང་དངོས་པོ་དགའ་འདོད་སྐོ། ཉི་མ་ལོ་ཚོ་དགའ་འདོད་སྐོ། མི་ཤེས་ཨ་སེམས་ནང་ཡོད་འདོད་གི། ལྕང་མདའ་ལྷ་ཞིག་ཚེ་རིང་འགྲོ་དགོས་ཀྱི་མ་ཆོད། ནང་མོ་ཤ་ཚ་མོའི་གི་བོད་ཉི་མ་ལོ་ཚོ་གི་ནང་ཡིན་ན་རྒྱ་ཤོ་བྱེད་དུ། སྐད་ཆ་དྲང་པོ་ཡིན། བོད་ཉི་མ་ལོ་ཚོ་ཉི་མ་ཁོ་ལང་ཁོ་ག་ནི་མེད་ན་ག་ནི་མནའ་མ་ཁོ་རེད། ཉི་མ་ལོ་ཚོ། མང་འགྲོ་རྒྱུ་གནས་ཅི་མེད། མནའ་མ་མང་འགྲོ་རྒྱུ་གནས་ཅི་མེད་དེ། སུ་མ་དགའ་དེ་མ་དགའ་ཁྲི་ལེ་ཡིན་སི་ལེ་ཡིན་དེ་ཅི་རེད། ཉི་མ་ལོ་ཚོ། ལྕང་མདའ་ལྷ་ཞིག་ཕྱིར་རྩོད་ཧོ་གོ་མ་ཡོང་ང་ཚ། ཚེ་རིང་འགྲོ་དགོས་ཀྱི་མ་ཆོག་བོད་ཉི་མ་ལོ་ཚོ་རྩོད་ཧོ། ད་ངའི་ཁ་ཐོག་ཡོག་ཆོག་དེ་ལེ། 谢谢老师。你不要叫我老师，你老师怎么可以当妈妈？ 好的，好的。 ཨོ་好的ཟེར་དུས་དྲག་པོ་དོ་རེད། ཤེས་མི་ད་རེ་དོ་རེ་འཇོག་མི་ཚོ་ཐུགས་ཐག་བཟོ་རེ། ཤེས་མི་ནང་པ་ཤེས་མི་ད་རེ་དོ་རེ་འཇོག་མི་ཚོ་ངའི་ཁ་ཐོག་ཡོག་རོ་བཟོ་ལེ་མའོ། ཤེས་མི་ད་རེ་དོ་རེ་འཇོག་ཤེས་མི་ད་རེ་དོ་རེ་འཇོག་ཨ་ཤེས་མི་ནང་པ། རི་ཆེ་ཆུང་པའོ་ཧྲི་ཇི་ཆེ་ཡ་རྗེ་མི་དགོས། ཆེ་ཡ་རྗེ་མི་དགོས་ཨོ། ཤེས་མི་གཉིས་སང་སང་གི་ཚ་འཇོག་ཨ་མི་ཚོ་པའོ་ཧྲི་ཇི་རྒྱག་ཨ་ནི་ཐུགས་ཐག་བཟོ་འདྲི་རེའོ། དེ་ནས་ངའི་ཁ་ཐོག་ཡོག་ཆོག་རེད་དོ་དགོང་། ཤེས་མི་རེ་རེ་གཉིས་རེ་ཚ་ཡོག་ཡོག་འགྲོ་ཨ་མི་ཚོ། ཕུ་ན་པའོ་ཧྲི་ཇི་ཅི་རྒྱག་ཨ་ནི་ངས་ཚོ་ཕང་འདྲི་རེའོ། རྩེ་ཤོང་རྩེ་ཤོང་རྩེ་ཤོང་ཉི་མ་ཨ་ལོ་ཚོ་རྩེ་ཤོང་། ཁེ་ཐི་ཁེ་ཐི་ད་རྗེ་མི་དགོས་རྗེ་མི་དགོས་རྗེ་མི་དགོས། ད་ངའི་ཁ་ཐོག་ཡོག་རེད། ད་དོ་དགོང་རྗེ་ལེ་ཡིན། ད་ཤེས་ཕི་ཁེ། ད་རྗེ་ལེ་རེད། བོད་ཉི་མ་ཨ་ལོ་ཚོ་མི་མགོ་2000་ཁ་ལ་ཡོང་ང་རོ་བྱེད་དུ་ཁ་ཉིན་དགའ་དགའ་ཚོ་ཚེ་བསོད་ནམས་ཡོད་ལས་འོང་ཐོང་ཡོད། ད་ང་ཀྱི་ཁེ་ནི་བོད་ཉི་མ་ཨ་ལོ་ཚོ་གསར་འགྱུར་ལེན་ཧྲི་རེད། གསར་འགྱུར་ལེན་ཧྲི། ཐེངས་མ་གཉིས་ང་ཁེ་ནི་ངའི་སང་ཉིན་ཨ་ན་ཁྲེ་ཡོད་ལེ་རེད། ཨ་ཅེ་ལྷ་མོ་ལོ་ཀ་ཁོང་སྒོ་རྩ། ཚང་མ་ཡིན་མ་གི་རོགས་པ་རེད། མཉམ་རྒྱག་ཅིག་ཤོར་ཅིག་མི་གི་ཟོག་རྩེ་ས་ཉི་ཚེ་འོ་ཐུ་ཐི་ལ་ཤི་མི་རྣམ་པ། དེ་ཚང་རོགས་པ་རྒྱག་རྫོང་མི་ཡོངས་རྫོགས་དེ་ག་ཨང་གི་རྗེས་པར་རྒྱག་ཤོར་ག་གི་སི་ཆུ་ས་ད། ད་ང་ཕོང་ན་ཤི་མི་རྣམ་པ་ད་ད་ཤི་ཕི་ཁེ་དོ་དགོང་རྗེས་ཀྱི་རེད་ཚ་ལེ་རེད། ད་ངའི་ཁ་ཐོག་འགྲོ་ཚ་ལེ་རེད། ང་ཁེ་ན། མ་འོ་མ་དེ་ཚང་རོགས་པ་རྒྱག་རྫོང་མི་ཡོངས་རྫོགས་དེ་ག་ཨང་གི་རྗེས་པར་རྒྱག་ཤོར་ག་གི་སི་ཆུ་ས་ད། ཆེན་པོ་མ་རེད། ཁ་ནི་ང་ལ་སྤྲད་ཅེ་ནི་ངའི་ཨ་ཅེ་ལྷ་མོ་ལོ་ཀ་ཁོང་སྒོ་རྩ་ལ་དེ་ཚང་ང་གི་རོགས་པ་ཕོ་རྒྱན་ཤི་མི་རྣམ་པ་སང་ཉིན་ང་གི་ཟོག་རྩེ་ཚེ་འོ་བི་ཇི་ཉེ་འོ་ཐི་ལེ། ང་ཕོ་སོ་ན་ངའི་འདྲ་ཅིག་ཚེ་འོ་རིན་པོ་ཆེ་ཅི་པ་ཕ་ཟེ་པོ་པོ་མོ་གི། བོད་ཉི་མ་ཨ་ལོ་ཚོང་རེད་ཨ་ར། ད་ངའི་ཁ་ཐོག་ཡོག་གསར་འགྱུར་ལེན་ཧྲི་རེད་ད་ཤོག་གསར་འགྱུར་ལེན་ཧྲི་གསར་འགྱུར་ལེན་ཧྲི་ར། དེ་རྗེས་ཀྱི་ཆུ་རུ་ཤེས། གསར་འགྱུར་ལེན་ཧྲི་ཡ། གསར་འགྱུར་ལེན་ཧྲི་རྒྱ། བོད་ཉི་མ་ཨ་ལོ་ཚོང་། ཁྲིན་ཧྥ་ཁུ་རུ་དོ་རུ་དེང་འདི་ནག་པོ་ཁྱོད་སང་ཉིན་ཕང་དེ་ཚོ་ཉི་མ་རྩ་ཅི་དེ་དུས་ཁྱོད་སོ་གྲུ་པ་འདི་ཤེས་ཀི་ཕི་མི་དགེ་ལེ་ར། ཨ་ཅེ་ལྷ་མོ་ལོ་ཀ་ཁོང་སྒོ་རྩ་རྩེ་གིར་ངའི་ས་ཁྲ་ཆོ་སྐད་འཕྲིན་ནང་ལ་བཀོད་འོང་། ང་ཕང་དེ་ཚོ་ཉི་མ་ཤ་ཅི་རྩེ་དུས་ངའི་སང་ཉིན་འགོ་ཚུགས་ཆུ་ནང་ཁ་པོ་རྗེ་འདྲ་དེ་ཁྱོད་རྣ་ཤོག་ཉིན་གི་གོ་ས་སྨན་ཉིན་གི་ལྟ་ས་ལ་ཡོད་ཚེ་ཚང་མ་དགའ་ལེ། ངའི་ཁྱོད་གཙོ་ཕིན་སྤྲིན་རྒྱུ་ཁྱོད་ཕ་སྐད་འཕྲིན་ནང་བཀོད་འོང་ངའི་ཚེ་འོ་བཟོ། ཨོ་ཡ། ཡ་རེད་ཤོག་བོད་ཉི་མ་ཨ་ལོ་ཚོ་ཡིན། ང་ཁྲོ་ཁ་ཚོ་ཉིན་ཁང་འགྲོ་དགོས་དེ་ལ་ཡ་ཉི་མ་སུ་འགྲོ་རེད་ལ་སུ་འགྲོ་དེ་ སུ་འགྲོ་ཁྱོད་ཚོ་གྲོས་དུ་ཤེས་ཀྱི་དགོས། ཨ་ཅེ་ལྷ་མོ་ལོ་ཀ་གི་སྒོ་རྩར་མེ་ཏོག་ཆེན་པོ་ད་ཀ་ཅིག་ཏུ་མེ་ཏོག་ཅིག་ཉན་འདྲི་སོ་ཨོ་ལོ་ནུ་ཟོན་དེ་ཅིག་དེ་འདྲ་ཅིག་ཁ་ང་ལ་སྤྲད་ཅིག་ཁ་འོང་དགོས་གོ། ཁྱེད་ཁུ་རུ་ཁྱེད་ཚད་དུ་ལྡན་པ་གི་བོད་ཤེས་ཡག་པོ་དྲང་མོ་རྒྱལ་འོང་དགོས་གོ། ཁ་རུ་ཡིན་མི་ནང་པ་ངི་སོ་ལ་ཁྱོད་བརྩོན་འགྲུས་མེད་ཟེར་དེ་འདྲ་གི་རྒྱ་ཤེས་རྒྱལ་རྩེ་མ་ཨ་ཁྱོད་ཧྲིན་ཚེ་ཡག་མོ་མིན་གི་ལེ། བོད་ཉི་མ་ཨ་ལོ་ཚོ་མི་མེད་ཟེར། མི་ཆེན་རྒྱལ་ཁོ་ཡ། འགོ་ཚུགས། ཉི་མ་ཨ་ལོ་ཚོ། གོ་ཨ། གསར་འགྱུར་ལེན་ཧྲི་རེད་ཤ་ཉེ་དགའ་དགའ་ཚོ། ཞི་མོ་རྣམ་པ། ཚེ་སུ་མ་ཉེར་མོ་དགའ་དགའ་ཚོ། གསར་འགྱུར་ལེན་ཧྲི་རེད་ཤ་ཉེ་དགའ་དགའ་ཚོ། བོད་ཉི་མ་ཨ་ལོ་ཚོ་བཅའ་ཁྲིམས་གི་ལ་རི་ཆེ་ཆུ་ཅིག་བཏབ་དོ། ཨ་འདི་བཅའ་ཁྲིམས་གི་ལ་རི་ཆེ་ཆུ་མོ་ཅིག་ཡོད་དོ་ཧོ་ཤན་ཙེ་ཧྲན་རི་ཆེ་ཆུ་མོ་ཅིག་ཡོད་དོ་ཧོ་ཤན་ཙེ་ཧྲན་ཆུང་དུ་མ། 保时捷私人飞机现在不用上，保时捷私人飞机 ཐེངས་མ་གཉིས་ཁེ་ནི་ང་ཁེ་ཚ་ལེ་རེད། ཐེངས་མ་གཉིས་ཁེ་ནི་ང་ཁེ་ཚ་རེད་ཤ་ཉེ་དགའ་དགའ་ཚོ། 感谢顺风顺水大哥。ཧྲུའེ་ཧྥུན་ཧྲུའེ་ཧྲེ་ཏ་ཀ་ལེ་ལོ་དོ་དགོང་ཉི་མ་ཨ་ལོ་ཚོ་ལེ་ལོ། ཕོ་ལྷ་དགྲ་ལྷ་སོང་འགྲོ་དགོས་ཀྱི་ཆོས་ཤ་ཉེ། ཕོང་ས་མ་རེད་ཨ་ང་ཉི་མ་ཨ་ལོ་ཚོ། གོང་ཁྲོས་པ་དེ་ལོང་འགྲོ་རྒྱུ་ས་རེད་འོ་སོང་ཉི་རྒྱ་ཤ་རྒྱ་མནའ་མ་ཁྲིད་ཆུ་ས་རེད་འོ་ཡོང་ཨ་ཅེ་ལྷ་མོ་ལོ་ཀ་ཁོང་སྒོ་རྩ་ལ་བོད་ཉི་མ་ཨ་ལོ་ཚོང་རེད། ལ་ལ་རེ་ལ་མོ་ལ་རེ་ལ་ཡ། ཨ་ཀ་པ་མ་ཡེ་སྒོ་ཐོང་དཀར་ཐོང་ཀ་ཡ་ཀ་ཇན་ཇན་ལ་ཡེ། ཙེ་ཞུན་གོ། ཙེ་ཞུན་གོ་ཤི་མོ་ནང་པ། ཧྲུའེ་ཧྥུན་ཧྲུའེ་ཧྲེ་ཏ་ཀ་ཤི་མོ་ད་རེ་དོ་རེ་ཕོང་ཨ། ཤི་མི་ད་རེ་དོ་རེ་ཕོང་ཕོང་མ་ཅག་ཁྱ་ཉེ་ག་ག་ཚོ་ཐེངས་མ་དང་པོ་དེ་ཁེ་ཆི་བ། ཐེངས་མ་དང་པོ་དེ་ཁེ་ཚ་དུ་དེ་ནི་ངའི་ཚོ་ཡ་ལི་མ་ཙ་ཡོད་མ། བོད་ཉི་མ་ཨ་ལོ་ཚོང་མ། གོ་ཀ་སྙིང་བརྟན་པོ་ཡོད་ར་གཅིག་མེད་ནི་གཅིག་ཁེ་འདྲི་མ་ཡ། མི་རིགས་ཀྱི་ཤེས་མི་རེ་རེ་མི་རིགས་ཀྱི་ཤེས་མི་རེ་རེ་རྒྱ་བ་ཤེས་མི་རྣམ་པ་བཀའ་དྲིན་ཆེ། བཀའ་དྲིན་ཆེ་ཧྲུའེ་ཧྥུན་ཧྲུའེ་ཧྲེ་ཏ་ཀ། ཕོ་ལྷ་དགྲ་ལྷ་སོང་འགྲོ་དགོས་ཀྱི། བཀའ་དྲིན་ཆེ་པའོ་ཀི་ཤེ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 ། ཨ་ཀི་ཉི་མ་ཨ་ལོ་ཚོ་འོ་མ་དུ་ཏ་ཀི་ལེ་ལོ་དགེ་ཅག་དགེ་ཅག་ཏ་ཀི་ལེ་ལོ་ཏ་ཀི་ལེ་ལོ། 智慧之乡宝箱，智慧宝箱，智慧宝箱，智慧宝箱 ཏ་ཀི་ལེ་ལོ། བོད་ཉི་མ་ཨ་ལོ་ཚོ། 两个墨镜加油兄弟们。སྐྱིད་པ་ཕ་བཟང་བུ་ཚོ་ཤེས་མི་ཉན་རྒྱལ་རུ་དུ་ཤེས་མི་ཉན་ཤེས་མི་ཉན་བཅའ་ཁྲིམས་ཁ་ལ། 智慧宝箱 ཏ་ཀི་ལེ་ལོ། 两个墨镜 ཤེས་མི་ཉན་རྒྱལ་རུ་དུ་ཤེས་མི་ཉན་འདི་བཅའ་ཁྲིམས་ཁ་ལ། ཤེས་མི་གཅིག 智慧宝箱 ཏ་ཀི་གི་རྒྱ་དེ་བཀའ་དྲིན་ཆེ། 智慧宝箱 ཏ་ཀི། ཨོ་ཡ་རེད་དེ་རེད་དེ། 智慧宝箱 ཏ་ཀི་ད་མ་བརྗེད་ད་མ་བརྗེད་རྒན། རྒན་ད་བརྗེད་མི་དགོས་བརྗེད་མི་དགོས་ཚེ་རིང་། ལས་ཤིག་ཁ་རུ་བརྗེད་མི་དགོས་ཚར་རྒྱ་ཉི་མ་ཁྲོག་ལྷ་བཟོ་ཉི་མ་བུ་བཅའ་ཁྲིམས་གི་ལ་ལྟ་གི་ར། བཅའ་ཁྲིམས་ཁ་ལ་ལྟ་དེ་བུ་མ་འོང་མ་འདི་བོད་ཉི་མ་ཨ་ལོ་ཚོ་བུ་སྙིང་ཁོང་ཐང་ཆེན་འདར་དུ་གི་ཟེར་ལྟ་གི་རེད། ཤེས་མི་ནང་པ་སང་ཉིན་དགོང་མོ་ཆུ་ཚོད་6་དུ་བཤད་གི་གི་ངའི་གནས་མཆོག་ཉི་མ་ལྷ་ས་གི་གྲོང་ཁྱེར་ཉ་རུ་ཀྲུང་ལུང་ཉ་རུ་ཕེ་ཀྲོ་སོགས་གི་ཁ་བྲལ་ཨ་ཅེ་ལྷ་མོ་ལོ་ཀ་ཁོང་སྒོ་རྩ་ལ་དགོང་མོ་ཆུ་ཚོད་6་དུ་བཤད་གི་གི་ངའི་བོད་ཉི་མ་ཨ་ལོ་ཚོ་ཤ་ཚེ་ཁྲེ་བ་ཤ་ཉེ་དགའ་དགའ་ཚོ། བོད་ཉི་མ་ཨ་ལོ་ཚོ་ཁྲེ་བ། ད་བཅའ་ཁྲིམས་རྩེ་རེད་འདི་ག་ཤ་ཉེ་དགའ་དགའ་ཚོ་བང་ཡིན་བང་ཨ་བང་སང་བང་སོ་ཚང་མ་དགའ་ལེ་གི་པའོ་ཧྲི་ཇི་ལྟ་ཡོད་ན་ཚང་མ་གི་མཉམ་པོ་ཅིག་རྒྱ་རུ་ཤ་ཤ་ཉེ་དགའ་དགའ་ཚོ། རི་ཆེ་ཆོ་པའོ་ཧྲི་ཇི་སི་རེ་ཧྥེ་ཇི་ལྟ་ཡོད་ན་འདི་བཅའ་ཁྲིམས་གི་ལ་མཉམ་པོ་རྒྱ་རུ་ཤ་ཨ། བཅའ་ཁྲིམས་འདི་རྩེ་ཚར་དུས་ད་ལྟ་མ་རྒྱལ་ཨ། རྩེ་རེད་འོང་སེང་གི་ད་ལྟ་མ་རྒྱལ་ད་ལྟ་མ་རྒྱལ་ཨ་མ་ལ། ཨ་མ་ལ་ཏ་ཀི 现在不用上，现在不用上，大哥现在不用上。等一下，等一下，三、二、一， ཉི་མ་ཨ་ལོ་ཚོ་རྒྱབ་ད་རྒྱབ་ཤ་ཉེ་དགའ་དགའ་ཚོ་ད་ཆེ་ཆེ་ཆུང་ཆུང་ཅི་ཡོད་ན། 就在这个上面上，就在这个上面上，保时捷的S འདི་ཁ་ཅིག་ད་ནི་ཕེའུ་སང་ཐོང་ཁ་འགྲོ་ཚ་དེ་ལས་ཁོ། སྐར་མ་30་ཁ་ལ་སང་ཐོང་ཁ་ལ་ཉི་མ་ཨ་ལོ་ཚོ། ཤེས་མ་དེ་ཤེས་མ་དེ་ད་ངེད་ཚོ་ད་ག་ད་ཅིག་ཤ་ཚང་གི་ཚང་མ་གི་མཉམ་དུ་ཤོད་རྒྱལ་རུ་ཤ་ཤ་ཉེ་དགའ་དགའ་ཚོ་བོད་ཉི་མ་ཨ་ལོ་ཚོ། 这一把一定要加油，兄弟们！现在上，现在上，所有的大哥大姐，这个美女们，现在，现在是加成双倍，加成双倍，加成双倍。ཕ་ན་རྩེ་ཤོད་ཕ་ན་2000་རེ་རེ་ཚ་དེ་ཤ་ཉེ་དགའ་དགའ་ཚོ་保时捷私人飞机有的话现在上。感谢江大山新美女，感谢阿玛拉，感谢智慧宝箱。དེར་གི་ད་དེ་འདྲའི་བསྡད་ཀྱི་རེད་རྗེས་ལུས། བོད་ཉི་མ་ཨ་ལོ་ཚོ་རེད་དྲི་གཏོང་ཁ་འགྲོ་ཚར་རེད་ད། ཤ་ཉེ་དགའ་དགའ་ཚོ་ཚང་མ་དགའ་ལེ་གི་ས་ཅི་ཡོད་བོད་ཉི་མ་ཨ་ལོ་ཚོ་ད་ཤོ་ཕུ་ནི་ཡོད། 2500་ཁ་འགྲོ་ཚར་དེ་ཡོད་ཐུག་ཐག་བཟོ་རེད་ཡོད། ད་མེད་ན་མི་ཚོ་ད་ཡོད་རེད་ཁ་ཚོ་གི་ཅི་ཤེས་ཅང་ད་ལྷ་ཤི། ཚེ་རིང་འགྲོ་དགོས་ཀྱི་མ་ཁྱོད་མི་ཚེ་ལ་བདུད་མོ་མ་རེད་ཨོ་གོ་བོད་ཉི་མ་ཨ་ལོ་ཚོ། ཅང་ད་ལྷ་ཤི་ལ་ཚང་མ་གི་关注ཇོ་ཨ། ཨ་མ་ལ་དེ་འདྲ关注ཅང་ད་ལྷ་ཤི་དེ་འདྲ关注智慧宝箱大哥དེ་འདྲ关注。感谢我的智慧宝箱大哥再次送来的雷克萨斯5系列保时捷送到港城吧的直播间里面，谢谢大哥。ཕོ་ལྷ་དགྲ་ལྷ་སོགས་ལ་དགོས་ཀྱི། ད་ཡང་མོ་ད་ཨེ་རེད། བོད་ཉི་མ་ཨ་ལོ་ཚོ་8000་ཁ་ལ་རྒྱག་ཡོད་རེད། ཨོ་ཡ། ཉི་མ་ཨ་ལོ་ཚོ་ད་ཡོད་རེད། ད་ཐུག་ཐག་བཟོ་འོ་ན་ན་སྔོན་གྱི་ལས་ཡིན། ད་ཐུག་ཐག་བཟོ་ན་སྔོན་གྱི་ལས་ཡིན། བོད་ཉི་མ་ཨ་ལོ་ཚོ་ཡིན། ད་གི་ད་ཅི་ཐོང་ཅི་གི་ད་ཀྲང་མོ་ཀྲི་ཆུ་ཚོ་ཚར་རེད། ད་བརྒྱ་ཆ་བརྒྱ་ང་ཁེ་རེད། ད་ཕ་ཤི་རྒྱག་དགོས་ཀྱི་མ་རེད། ཕ་ཤི་རྒྱག་དགོས་ཀྱི་མ་རེད། ཤེས་མི་རྣམ་པ་གར་ནང་འདྲི་ཅི་ཕུ་ན་5000་ཁ་གྲོགས་ཚར་རེད་གི་ཕུ་ན། པའོ་ཧྲི་ཇི་སྟང་རྒྱ་ན་5000་ཁ་ལོག་ཚར་རེད། ད་དགོས་ས་མ་རེད། བརྒྱ་ཆ་བརྒྱ་རྒྱག་གི་མ་ཤེས་མི་རྣམ་པ་ཅ་ནེ་ཧོ་ནི་མེ་ལི་ཕ་ཏི་ཚེ་ཟི་རེད། བོད་ཉི་མ་ཨ་ལོ་ཚོ། ཅ་ནེ་ཧོ་ཡོད་ན་ཕེའུ་ཁྲི་སང་ཁ་བསྡད་འདྲ་དེ། ཅ་ནེ་ཧོ好像没有吧。ཉི་མ་ཨ་ལོ་ཚོ་བསྡད་གི་མ་ད། ད་དེ་ཡིད་པ་བུ་ཡོང་ཧྲན་ཞུ་དེ་མ། འོ་ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཤེས་མི་རྣམ་པ་དེ་ཡིད་པ་ངེས་ཚིག་ཁེ་དེ། དེ་ཡིད་པ་ངེས་ཚིག་ཁེ་དེ་ད་བརྒྱ་ཆ་བརྒྱ་ནི་འབུ་ཕུ་ལུས་ཉི་མ་དྲོ་ལུས་ཅི་ཞིག་ནི་ད་སང་ཉིན་ཨ་ཅེ་ལྷ་མོ་ལོ་ཀ་གོ་སྒོ་རྩ་ལ་མནའ་མ་གསར་པ་ཅིག་ཕྲུ་གུ་ཐུག་དེ་ཨ་ཤེས་མི་རྣམ་པ། ད་འདི་རེད་རྐང་རྗེན་ཤ་ཉེ་དགའ་དགའ་ཚོ་ལོ་དཀར་པོ་མང་ཚ་རྒྱོ་ཨ་མི་མགོ་2000་གྲོགས་ཚ་གི་བེ་སི་དུ་ལིའུ་ལིའུ་ལིའུ་ཏོ་ཁོ་ཡི་ཤ། 榜一阿玛拉大哥点点关注，智慧宝箱大哥点点关注，江大哈西点点关注，顺风顺水。ད་གི་དེ་འདྲའི་关注བྱ་ཡང་བྱུང་འདུག་མ། 榜一榜二榜三榜四གི་ཡ་ཏོ་དེ་ལ་མི་མགོ་200་200གི关注བརྗེ་རུ་བྱ་ཁ་དྲོ་ལོང་ཡོད། ཉི་མ་ཨ་ལོ་ཚོ་ཤི་མོ་འདྲ་མོ་ཡ་ཨ་ཀེ། ཡ་ཨ་ཀེ་གོ་སྐབས་ཅིག་ཡོད་ལེ་རེད། གོ་སྐབས་ཅིག་དམ་འཛིན་བྱས་ན་བྱེད་རྒྱུ་ཡོད་ལེ་རེད། ཕངས་སྡོད་རྒྱུ་སེམས་ཕངས་སྡོད་རྒྱུ་མགོ་ཤོར་སྡོད་རྒྱུ་ཅི་ཡོད་མ་ཆོག་རྒྱ་ལ་གལ་སྲིད་ཁྱོད་འདི་ཁེལ་ན་ད་རུང་གོ་སྐབས་ཅིག་ཡོད་རེད་དེ། འདི་ཕངས་ན་ད་སང་ཉིན་འོང་གྲ་སྒྲིག་བྱས་ཏེ་མི་ཚེ་སྤྲང་མོ་ཅི་ཡོད་མ་ད། ཚ་ལ། ཁྱོད། སྤྲོ་མ་ལོང་པོ། ང་དེ་རེད་ཡ་ཁྱོད་མ་ཟེར། དེ་ནི་སྤྲོ་འདྲ་ལོང་མ་བསྡད་ཡ་ཁོ་ང་གཉིས་དགའ་དགའ་ཡག་ཡག་རྩེད་མོ་རྩེ་བསྡད་སོང་། ཨ་རོ་ང་ཉལ་ཟིན། ཉལ་ཆུ་ཟིན་ཁྱོད་ཉལ་ནི་ཁྱོད་འགྲོ་ལ་མ་བོད་ཉི་མ་ལོ་ཚོ། བོད་ཉི་མ་ལོ་ཚོ་ནག་མོ་38ཡི་མི་ཚེ་མནའ་མ་སོས་ཟ་རེ་ཁྱོད་རང་ཉལ་ཟིན་མོ་ཐོས་མ་མྱོང་། ཚང་མ་དགའ་ལས་ང་ཚ་མནའ་མ་འོང་དགའ་འོང་ཞིག་བཟོ་དེ་རེ་ཁྱོད་ལྟ་ན་ཅི་ཆེ་ར་རེ་བཟོ་དེ་རེ། ས་38ཁྱོད་ཚ་མནའ་མ་ཤམ་ཆ་དགོས་ལ། ཁྱོད་སྒོ་ང་རུ་ཤེས་ཁྱོད་ཀི་གཏོང་ཡོད། ཤ་ཉེ་མང་ཆེ་བྱེད་ཁ། ང་ཤ་ཉེ་མང་པོ་ཡོད་ཀྱི་ཕན་རེ་ཐོགས་ནི་ཅི་ཡིན་ཡ། མགོ་གཙོ་ཡོད་རེད་ད། ཉ་བའི་ཉི་བའི་ཅི་བྱེད་སྡོད་རྒྱུ་ད་མང་པོ་མ་བྱེད། ཕེ་བཤད་ཀི་སྔ་ནི་བཤད་སྔ་བོད་ཉི་མ་ལོ་ཚོ་མགོ་གཙོ། ཡ་ཤོག་པི་མེ། ཡ་ཞི་མི་རྣམ་པ། ད་ཁྱེད་རང་རོགས་པ་ཕུ་ས་དང་རྩེ་རྒྱ་གི་རོ་ཁྱེད་སྐྱིད་པ་ཕ་ཟེ་པོ་པོ་མོ། སྐྱིད་པ་ཕ་ཟེ་པོ་པོ་མོ་ན་ཉི་མ་ལོ་ཚོ། རྒྱ་ཤ་རྒྱ་ཁེ་འདྲི་རེད་ད་ཞི་མི་རྣམ་པ་བོད་ཉི་མ་ལོ་ཚོ་ཁེ་འདྲི་རེད། གོང་ཁྲོས་པ་དེ་གི་མནའ་མ་ལེན་ལེ་རེད་ད་སོང་མྱོང་། ཉི་མ་ཨ་ལོ་ཚོང་རེད། རྒྱ་ཤ་རྒྱ་སོང་ཉི་ལེན་ལེ་རེད་ཤ་ཉི་ཚོ་འདི་ཁེ་ན་ཁེ་ལེ་རེད། ངས་ཚོ་རྒྱལ་གི་མ་རེད། འདི་ཁེ་ན་རྒྱལ་གི་མ་རེད། ཉི་མ་ཨ་ལོ་ཚོང་མ། ལྷོད་ལྷོད་བྱེད་ཡིན་ད། མ་རྩ་ཡ་ལི་སེ་ཡིད་བརྟན་དེ་མི་ཡོད། ཉི་མ་ཨ་ལོ་ཚོ་མི་ཡོད། 榜一榜二ཐམས་ཅད་དགའ་ལེ་粉丝འདྲ་ལ་འདུག་དགོས། བོད་ཉི་མ་ཨ་ལོ་ཚོ་དགོས། 榜一阿妈了大哥200个人关注下。智慧宝箱大哥200个人关注下。江大ལྷ་ཤི་ཚོ་དེ་མི་མཛེས་མ 榜三དེ་ལ་བོད་ཉི་མ་ཨ་ལོ་ཚོ་ཚང་མ་གི་关注ཅིག་བྱེད་དགོས་རུ་ཁ་དྲོ་ལངས་ཡོད། ལྕང་མདའ་ལྷ་ཤི་ཚོ་གོ་ཟེར་དེ་ཚོང་ལས་བཟོ་མི་རེད། ཚོང་རྒྱག་མི་རེད། ཤ་ཉེ་དགའ་དགའ་ཚོ། ང་དང་ཕ་ཡུལ་གཅིག་པ་རེད། ནམ་ཡིན་ན་ང་ལ་རྒྱབ་སྐྱོར་བཟོ་མི་གི་བུ་མོ་ཅིག་རེད། བོད་ཉི་མ་ཨ་ལོ་ཚོ་ཚང་མ་གི་དེ་ལ་关注ཅིག་བྱེད་དགོས། བཀའ་དྲིན་ཆེ་ལོ་གི་བཀའ་དྲིན་ཆེ། འོ་མོ་དེ་གངས་རི་བུ་མོ་དབྱངས་ཅན། ཉི་མ་ཨ་ལོ་ཚོ། དེ་ཐོག་སྐད་འཕྲིན་ནང་རོགས། ཚེ་རིང་ཚེ་རིང་ཡག་ཤོས་ཡག་ཤོས་ཡག་ཤོས། 真的非常的感谢你们。谢谢。2000多个人，榜一榜二榜三榜四ཚང་མ་དགའ་ལེ་ལ་关注ཅིག་བྱེད་རོགས་ཨ་ཞི་མི་རྣམ་པ། ཉི་མ་ཨ་ལོ་ཚོ། མི་གི་འགྲོ་སོང་གཏོང་གི་མ། རྒྱུ་གི་འགྲོ་སོང་གཏོང་གི་མ། རིན་མེད་གི་དོ་ཁུར་ཆུང་ཆུང་རེད། ཨ་མི་རིགས་ཤ་ཉེ་དགའ་དགའ་ཚོ། ཉི་མ་ཨ་ལོ་ཚོ། རིན་མེད་གི་དོ་ཁུར་རེ་རེ་རྒྱ་ཡི་གོ་རུ་ཞིག་ཤ་ཉེ་དགའ་དགའ་ཚོ་ཚེ་སྲིང་གནང་ཡོད་རྒྱུ་ནོ། ཉི་མ་ཨ་ལོ་ཚོ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཞི་མི་རྣམ་པ། 一人一个小心心，小心心མི་རེ་གི་རེ་རེ་རྒྱག་རོགས་དུ་ཤ་ཉེ་དགའ་དགའ་ཚོ། 小心心མི་རེ་གི་རེ་རེ་རྒྱག་རོགས་དུ། 小心心ལྔ་རེ་ཚ་10རེ་ཚ་20ཚ་30ཚ། མཉམ་པོའི་རྒྱ་ཆོ་རུ་ཕི་རྒྱལ་དེ་རེ་ལ་ཉི་མ་ཨ་ལོ་ཚོ། 小心心དགུ་ཆུ་ཀོ་ཡ་ཟོ་ཆུ་རྒྱ་ཐོག་ཏུ་གི་སུ་གི་ལེ། བཀའ་དྲིན་ཆེ་智慧宝箱། བཀའ་དྲིན་ཆེ་ལོ་ཀི། བཀའ་དྲིན་ཆེ་ཙི་ཡུ། བལ་ཡུལ་大哥། བཀའ་དྲིན་ཆེ་བླ་མཚོ་美女。谢谢谢谢谢谢，真的非常的感谢啊。所有的大哥大姐帅哥美女们，ཉི་མ་ཨ་ལོ་ཚོ་ཡག་ཤོས་ཚེ་སྲིང་གནང་ཡོད་རྒྱུ་ནོ། 小心心ད་རུང་30ཚ་ཅིག་ལྟ་དུ་གི་སྐད་ཤེས་མི་རྣམ་པ། ཉི་མ་ཨ་ལོ་ཚོ་小心心ཉེ། 小心心ཉེ་ཤ་ཉེ་དགའ་དགའ་ཚོ། རིན་ཆེན་པའི་ཨོ་ཡ། ཀོ་ལོ་ཀོ་ལོ་ཀོ་ལོ། གངས་རི་པོ་ཙང་གངས་རི་པོ་ཙང་དབྱངས་ཅན་གི་ཁེ་མི་ཅིག་ད། བཅའ་ཁྲིམས་ཐོག་ན་ལེན་ཚ་དེ་ཤ་ཉེ་དགའ་དགའ་ཚོ། ཉི་མ་ཨ་ལོ་ཚོ། ད་ལྟ་མ་བརྗེད་ཨ། 连续切呀，现在不用上。连续切呀，ད་ལྟ་རྒྱག་མི་དགོས་ཨ་ཤ་ཉེ་དགའ་དགའ་ཚོ། 保时捷私人飞机རི་ཆེ་ཆུང་ཡོད་དོ་ཧོ། ད་ལྟ་མ་བརྗེད་ཨ། ད་ལྟ་མ་བརྗེད་ཨ། བཅའ་ཁྲིམས་ཁ་ལ་རྒྱག་ཡོང་རུ་ཚོ་དེ་ཚང་མ་དགའ་ལེ་གི་མཉམ་པའི་ཅིག་རྒྱག་དུ་དེ་ནས་མ་རྩ་ཕུ། ཉི་མ་ཨ་ལོ་ཚོ་མ་རྩ་རྒྱས་པའི་མེད་དུ་གི་བཟོ་ཆོག་རེ་ཤི་མི་རྣམ་པ། ཉི་མ་ཨ་ལོ་ཚོ་སང་ཉིན་དགོང་མོ་ངས་ཆུ་ཚོད་6ཏུ་སང་ཉིན་དགོང་མོ་རེད་ཨ། ཁྱེད་རྣམ་པ་ཁྲིམས་ཕ་ལྟད་མོ་ལྟ་བསམ་ཡོད་ན། དེ་ལུས་ལྟ་དུས་དུས་ཚོད་དམ་འཛིན་བཟོ་རོགས་ཨ། སང་ཉིན་དགོང་མོ་ཆུ་ཚོད་6ཏུ་ཕྱེད་ཀ་དགོས་ལ། ལྷ་ས་གྲོང་ཁྱེར་ཉ་རོ་ཀྲུང་ལུང་ཉ་རོ་ཕེ་ཀྲོ་སོགས་ཀྱི་ཁ་སྤྲོད་དབྱངས་ཅན་མ་གླུ་གར་ཁང་ཨ་ཅེ་ལྷ་མོ་གླུ་གར་ཁང་ནས། ཨ་ཅེ་ལྷ་མོ་གླུ་གར་ཁང་ཨ་ཅེ་ལྷ་མོ་གླུ་གར་ཁང་རེ་ཡིན་ན་ཁོ་རེ་ཚད་དུ་ལྡན་པའི་གི་གླུ་བ་དང་ཚད་དུ་ལྡན་པ་གི་ཞབས་བྲོ་བ་ཡོད་མི་ཚིག་གི་འདྲ་མི་འདྲ་གི་གླུ་གར་ཁང་དེ་འདྲ་མེད་ཨ། ཤ་ཉེ་དགའ་དགའ་ཚོ། ཉི་མ་ཨ་ལོ་ཚོ་མེད། གནའ་སྔ་སེ་ཁོ་རེ་མི་རིགས་ཀྱི་ཁྱད་ཆོས་རྒྱུན་འཛིན་བཟོ་མི་གི་གླུ་གར་ཁང་དེ་འདྲ་ཡིན་ཨ། རྒྱབ་ཤི་མི་རྣམ་པ་དེ་རྒྱབ། 保时捷རི་ཆེ་ཆུང་私人飞机ཡོད་དོ་ཧོ། 现在上ཆུང་དུ་མ། ད་连续切呀ལྟ་ཡོད་ན་འདི་ཁ་ལ་རྒྱག་གི་རེད། ཤ་ཉེ་དགའ་དགའ་ཚོ་བཅའ་ཁྲིམས་དགོས་ལ་བོད་ཉི་མ་ཨ་ལོ་ཚོ་སྐད་མདའ་ནང་ཁ་བཅད་དུ་གི་ཟེ། ཤ་ཉེ་དགའ་དགའ་ཚོ་འདི་ཁ་ལ་རྒྱབ་འདི་ཁ་ལ་རྒྱབ་ཉི་མ་ཨ་ལོ་ཚོ་རྒྱབ། འདི་ཁ་ལ་རྒྱག་གི་རེད་ཨོ། 连续切呀ལྟ་ཡོད་ན་འདི་ཁ་ལ་རྒྱབ་ཨ་ཤི་མི་རྣམ་པ་བོད་ཉི་མ་ཨ་ལོ་ཚོ། 感谢智慧宝箱大哥。ཕོ་ལྷ་དགྲ་ལྷ་སོགས་ནི་དགོས་རྒྱུ་ཉི་མ་ཨ་ལོ་ཚོ། 感谢智慧宝箱大哥送来的两个保时捷，我操！谢谢江大拉西送来的热气球。ཉི་མ་ཨ་ལོ་ཚོ་智慧宝箱大哥གི་保时捷གསུམ་རྒྱག་ཚར་ཏེ། ཁྱོད་ད་保时捷ལྔ་རྒྱག་ཚར་ཏེ་ད་རུང་ཉིན། ཁྱོད་ཕོ་ལྷ་དགྲ་ལྷ་སོགས་ཁོ་智慧宝箱大哥གི་保时捷ད་རུང་ལྔ་ག་སོགས་དོ་དགོང་། བོད་ཉི་མ་ཨ་ལོ་ཚོང་གི། 智慧包厢大哥可能不是几种叫བོད་ཉི་མ་ཨ་ལོ་ཚོང་ངོ་གོ་སི་གི། སང་ཏོང་ཁ་ལ་བཙལ་ཞུ་ཕ་ཅིག་ཁེ་ལས་ད་ང་ཚོ། གར་ཁ་ཚ་བ། མཛོ་རྒྱུ་ས་མི་འགོ་གནམ་གྲུ་འཕུར་ན་ཐོག་ཐག་བཟུང་འགྲོ་ས་འགོ་ཁྱིམ་རྣམ་པ། གནམ་གྲུ་འཕུར་ན་ཐོག་ཐག་བཟུང་འགྲོ་ས་འགོ་བཙུགས་ཤོག་བཙུགས་ཤོག་དུ་ན་ལ། ད་ངས་སྐར་མ་འདི་ཚོ་མང་པོ་བརྗེད་ཚར་ར་འཕྲོ་བརླག་བཟོ་གི་མ་རེད། ཨ་རྒྱ་ཡོང་རྒྱུ་ཞིག་ཁ་རུ་སྒོར་མོ་འཕྲོ་བརླག་ཉི་མ་ཨ་ལོ་ཚོ་མི་བཟོ། ད་ཁེ་རྒྱ་ཁེ་ཅི་ཕི་ཁེ་གོ་ཁྱིམ་རྣམ་པ། ཅི་དུས་ཚོད་འཕྲོ་བརླག་བཟོ་དུ་ན་ཁྱིམ་རྣམ་པ་ལ་ཟ་པ་མེད་ས་ཟ་པ་བཟོ་དུ་གི་རེད། ཉི་མ་ཨ་ལོ་ཚོ་བཙུགས་ཤོག་20秒ཁ་དུ་ན་ལ་རི་ཆེ་ཆུང་རྨོ་རྒྱུ་ཡོད་ན། 完全做一点 རི་ཆེ་ཆུང་རྨོ་རྒྱུ། 感谢江大လှཤེས美女，江大လှཤེས美女点点关注，榜二，榜二。江大လှཤེས美女点点关注，智慧包厢大哥点点关注，阿玛拉大哥点点关注，兄弟们，榜一榜二དེ་གཉིས་ལ་ཚང་མ་དགའ་ལས་关注རྒྱབ་བ། བོད་ཉི་མ་ཨ་ལོ་ཚོ་ངའི་སོ་ཉིས་ཁྲིད་ལས་རེད་ད། ན་མ་ན་ཁྲིད་ཚ་ཐི་ལི་དྲེད་མོང་ན་དྲེད་མོང་ན་ཐུག་ཤོག་ཤོག་རེད་ཟེར། ཐུག་ཐག་བཟོ་བཟོ་ཆུ་ཟ་ཁོ། ཐུག་ཐག་ཅི་བཟོ་ཏོ་མ་ད་མ་བརྗེད་ཤེས་མི་རྣམ་པ་བོད་ཉི་མ་ཨ་ལོ་ཚོ་མ་བརྗེད། ཁོ་4000ཁ་ལ་བཙལ་བྱུང་། ཉི་མ་ཨ་ལོ་ཚོ་བཙལ་བྱུང་། 小星星墨镜完全做一点。 པེ་ཅིན། དགོས་མ་ཐུག་དགོས་མ་ཐུག་དགོས་མ་ཐུག་མ་བརྗེད་མ་བརྗེད་མ་བརྗེད། ཤེས་སེ་ཟི་ཏ་རིག་ཁ་གི་མ་ཡ་ཁོ་བོད་ཉི་མ་ཨ་ལོ་ཚོ་ཅི་བཟོ་གི་རེད། ཨ་ཉོ་ནོ་དོན་ཟི་མང་པོ་ཁ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཉི་མ་ཨ་ལོ་ཚོ་རོགས། མ་བརྗེད་མ་བརྗེད། 再不用上，再不用上，兄弟们，凡事不用上。感谢智慧包厢大哥，破了draw了所有个要求测试呢有几。智慧包厢大哥也是江大的，ང་དང་ཕ་ཡུལ་གཅིག་པ་རེད། རྒན་ལགས། རྒན་ལགས་ལ་མི་བསམ་ཡོད་ཤེས་ལྡན་གྱི་མི་རིག་གནས་ཡོད་མི་གི་མི་གཅིག་བོད་ཉི་མ་ཨ་ལོ་ཚོ་རེད་འདུག་ངེད་གཉིས་ཇ་ཕར་གི་མཉམ་ལ་ཐོན་འདུག་མ་ཉེ་དུ་ང་དྲ་ཐོག་ནས་རྒྱ་ཤོག་དྲ་མང་པོ་བཟོས་ཤིང་ཚང་མ་དགའ་ལས་ཀྱི་དོ་ཁུར་གྱི་རྗེས་རོགས་ཤ་ཉེ་དགའ་དགའ་ཚོ་ཁ་དྲོ་ཡང་ཡག་ཤོག་ལྕང་མདའ་ལྷ་ཤེས་བཟོ་འདོད་མི་དེ་མོ་རང་རྐང་པ་དང་ལག་པ་ལ་བརྟེན་ནས་ཚོང་ལས་བཟོ་སྤོབས་པ་ཆེན་པོ་བྱས་ནས་འགྲོ་འདོད་མི་རེད། ཚོང་ལས་གསར་པ་ཅིག་རེད། ཤ་ཉེ་དགའ་དགའ་ཚོ་མོ་རང་ཚོང་ལས་ཀྱི་ཁ་ཤུགས་ལ་རྒྱ་ཤོག་གི་ཚུལ་དུ་མཛེས་མ་དེ་ལ་དོ་ཁུར་གྱི་རྗེས་རོགས་ཤི་ན་རྒད་པོ་མང་གི་སྒོས་སུ་ཚོང་ལས་བཟོ་མི་གསར་པ་ཅིག་རེད། འགའ་བོད་ཉི་མ་ཨ་ལོ་ཚོང་གང་དགའ་ས་གི་རྫ་རོགས་དགའ་ས་གི་རོགས་ཀྱི་ར་ལས་བཀོད་པ་རེད་ན་གོང་འཕྲོས་པ་དེ་གྲི་པོ་ནང་ནས་ངོ་ཤེས། ང་གཉིས་ཐོས་ཟེར་རེ་ལས་བཟོ་རྒྱུ་ཟིག་རེད་ན་གོ་ཅི་ཤེས། ཨོ་མ་རེད་ན་གོ་ཅ་ལག་ཅ་རོགས་ཉོ་ན་ཡག་པོ་ཡོད་རེད། ཤ་ཉེ་དགའ་དགའ་ཚོ་བང་བང་ཨ་ལྕང་མདའ་ལྷ་ཤེས་བཟོ་འདོད་མི་དེ་ཉིད་བཀའ་འགྲོ་མང་ཚ་རྒྱག་གི་རོགས། ཨ་མ་ལ་བཟོ་འདོད་མི་དེ་ལ་ཚང་མ་དགའ་ལས་ཀྱི་དོ་ཁུར་ནང་ནས་བཀའ་འགྲོ་ཅིག་རྒྱག་གི་རོགས། ཡང་ལྷག་པར་དུ་གནས་ཆུང་ཉི་མ་ལྷ་ས་ལ་གླུ་བ་གླུ་མ་མི་སེར་ཅན་གྱི་འཛིན་མྱོང་ཡོད་མི་དང་སྐད་ངག་ཡོད་མི་ཡོད་ན་ཁོ་ལ་འབྲེལ་བ་བཟོ་ཆོག་རེད། ཤ་ཉེ་དགའ་དགའ་ཚོ། ཨོ་ཡ་དེ་ནས་སང་ཉིན་དགོང་མོ་ངེད་ཚོ་རེད་ལས། ཨ་ཅེ་ལྷ་མོ་གླུ་གར་ཁང་སྒོ་རྩ་ནས་ད་བོད་ཉི་མ་ཨ་ལོ་ཚོ་ནང་གི་སྐར་ཚོགས། ནང་གི་སྐར་ཚོགས་ས་ལ་ལི་ལི་རེད་ཨ། ཤ་ཉེ་དགའ་དགའ་ཚོ། ཡ་ཨ་ཅེ་ཚེ་རིང་འདྲི་དགོས་ཀྱི་མ་མ་འོ་མོ། ད་སང་ཉིན་གོ་ཟི་གན་གྱི་གྲ་སྒྲིག་ཅི་འདྲ་ཞིག་ཡོད། ཟེར་ཟེར་འགྲོ་ན་ཅི། ཡ་ཤ་ཉེ་དགའ་དགའ་ཚོ་དུམ་བུ་ང་སྐར་མ་2་ང་ན་ས་སྐད་ཅིག་བཟོ་རྒྱུ་ཨ་མ་འོ་མོ་སྤྲོ་མ་ལོང་ཨ། སྤྱི་ཚོགས་ཀྱི་ཁ་ལ་ད་རྒྱ་ཡིག་དང་རྒྱ་སྐད་མི་ཤེས་ནི་ང་དང་ང་ནང་ལྟར་དཀའ་ངལ་འཕྲད་འདོད་མི་ཡོད་སྲིད་ཀྱི་རེད། ཡོད་མི་སྲིད་པ་མ་རེད་དེ། བོད་ཡིག་དང་བོད་སྐད་དེ་ནི་ཕ་ཨ་མྱེས་ཡང་མྱེས་ཀྱི་དུས་སུ་ནི་བཞག་པ་རེད་དེ། ད་རུང་ཡང་བུ་རྒྱུད་ཨ་རྒྱུད་ཡང་རྒྱུད་ཀྱི་ཚེ་ལ་ང་ཚོ་གི་རྒྱུན་འཛིན་བཟོ་དགོས་རྒྱུ་དེ་ང་ཚོ་གི་ལས་འགན་དང་ང་ཚོ་གི་སྙིང་ལྟ་བུ་རེད། བོད་ཡིག་དང་བོད་སྐད་དེ། ཡིན་ན་ཡང་རྒྱ་ཡིག་དང་རྒྱ་སྐད་དེ་ཤེས་དགོས་རྒྱུ་དེ་ཡང་ང་ཚོ་གི་རྒྱན་ཆ་དང་གཟི་བརྗིད་ཅིག་རེད། ལྟ་ཐོག་ཐོག་དགའ་བཟོ་གི་རེད། ཤ་ཉེ་དགའ་དགའ་ཚོ། ཟླ་བ་རེ་ལ་སྒོར་མོ་25་མ་གཏོགས་དགོས་མ་རེད། སློབ་ཡོན་སྒོར་མོ་25་མ་གཏོགས་དགོས་མ་རེད། ད་སློབ་གྲྭ་ཞུགས་དགོས་དུ་དྲན་མི་སུ་ཡོད་ན་ཚང་མ་དགའ་ལས་ཀྱི་འདི་སྐད་འཕྲིན་འདི་འབྲེལ་བ་བྱེད་དོ། བོད་ཉི་མ་ཨ་ལོ་ཚོ་སྒོར་མོ་25་བཟོ་ཚར་དུས་ནི་ཁྱོད་ཟ་མ་ཕོར་གོ་རིན་པ་རེད། ཨོ་ཡ། རིག་གནས་བློ་རྒྱག་འོ་ན། རང་གི་ནོར་བུ་དེ་དུས་ནམ་ཡང་རང་གི་ལུས་པོ་ལོག་ལ་ཡོད་ལེ་རེད། ཤ་ཉེ་དགའ་དགའ་ཚོ། ཚང་མ་དགའ་ལས་ཀྱི་ཨ་འདི་ཁ་ལ་སྐད་འཕྲིན་འབྲེལ་བ་བཟོ་རོགས་བྱེད། སློབ་གྲྭ་བསྡུ་ས་གི་སྐད་འཕྲིན་འདི་རེད། སློབ་གྲྭ་བསྡུ་ས་གི་སྐད་འཕྲིན། བོད་ཡིག་རྒྱ་ཡིག་ལ་ཚུད་པ། བོད་སྐད་རྒྱ་སྐད་ལ་ཚུད་པ། གོ་བ་སྒྲ་དག་པོ། གཏིང་ཟབ་པོ། ཨོ་ཉན་བདེ་ལ་སྒྲ་དག་ལ་ཚང་མ་ཡག་པོ་སྤྲང་མོ་རྩ་རེད། ཤ་ཉེ་དགའ་དགའ་ཚོ་ཚང་མ་གི་འདི་ལ་དོ་ཁུར་གནང་རོགས། བཀྲ་ཤིས་བདེ་ལེགས། 今天上午卖的是什么？我看一看，买一个是我要呀。你是搞啊？等一下，我给你们介绍。他们在 group 家里面介绍有。 今天上午卖的是一个干果，一个干果的人，什么那么行动没行动不了，你是搞啊？这种这种。 ཨོ་ཡ། 哎，你是搞啊？这种这种。 བཀའ་དྲིན་ཆེ། 智慧包厢大哥ལ་ཚང་མ་གི་关注ཅིག་བྱེད་རོགས། ལྕང་མདའ་ལྷ་ཤེས་ལ་ཚང་མ་གི་关注ཅིག་བྱེད་རོགས། ཤ་ཉེ་དགའ་དགའ་ཚོ། 智慧包厢དང་ལྕང་མདའ་ལྷ་ཤེས་གཉིས་ལ་ད་关注དེ་རུ་འགྲོ་གི་སང་གི། ལྕང་མདའ་ལྷ་ཤེས་关注ཡག་མོ་བཏང་གི་འོ། ཤེས་མི་རྣམ་པ་གི་བོད་ཉི་མ་ཨ་ལོ་ཚང་གི། ད་རུང་མུ་མཐུད་ནས་智慧包厢ལ་关注ཅིག་བྱེད་རོགས། ཤེས་མི་རྣམ་པ་智慧包厢དང་ལྕང་མདའ་ལྷ་ཤེས། 榜一榜榜三就在多块加油了， རྒྱ་རེ་རྒྱ་རེ་གི་关注ཅིག་བྱེད་རོགས། དུ་ཁ། 榜一榜榜三就在多块加油了， 榜一དེ་དང་榜二དེ་གཉིས་ལ། མི་བརྒྱ་རེ་བརྒྱ་རེ་གི་关注ཅིག་བྱེད་དགོས་རེད། ཤེས་མི་རྣམ་པ། བོད་ཉི་མ་ཨ་ལོ་ཚོ་ང་གི་榜一དེ་དང་榜二དེ་གཉིས་ལ། བང་སང་ལོ་ཀི་ལོ་ཀི་ལ་མི་50་ཐམ་པ་གི་བཀའ་འགྲོ་རྒྱལ་རུ། གངས་རི་བོད་ཚང་དབྱངས་ཅན་ལ་མི་50་ཐམ་པ་གི་བཀའ་འགྲོ་རྒྱལ་རུ་ཤེས་མི་རྣམ་པ། རི་བོ་ཆེ་སྐལ་བཟང་། རི་བོ་ཆེ་རྒན་སྐལ་བཟང་ལ་མི་50་གི་བཀའ་འགྲོ་རྒྱལ་དགོས་རེད་ཤ་ཉེ་དགའ་དགའ་ཚོ། ཡག་ཤོས་ཡག་ཤོས། ད་ཧྲའི་གྲི་གི་ལྟ་གི། ག་རེ། གྲི་གི་ལྟ་གི་ཧྲན། ལྟ་ཞིག་ཕི་གི་ད་དུ་ཧྲོ་ཧྲན་ལ་ཧོ་ཏོ་ཕིའོ། 远方的过客。 远方的过客 ལྟ་གི། 这个上了，全部都上了。 བོད་ཉི་མ་ལོ་ཚོ་远方的过客 ལྟ་གི་གི་ཁེ་ནི་མ་ང་པི་པི་ཉིན་ས་དུས་བཀའ་དྲིན་དེ་གི 远方过客 ལྟ་གི་དོན་དེ་གི་འགྲོ་འཕྲུལ་དང་མ་རྫི་གོ་ཟེར་དེ་ཉིན་བཀའ་དྲིན་རེད་འོ། 智慧宝箱。 པི་ཉིན་ས་དུས་མ་智慧宝箱 དེ་སྔོན་ནས་ཡོད་智慧宝箱。 ཨེ་ཁོ། ད་སང་ཉིན་དགོང་མོ་ཆུ་ཚོད་6་བར་དུ་ཕྱེད་ཀ་གོང་ནས་འོང་གི་གྲ་སྒྲིག་བྱེད་མ་འོང་མོ། ང་། རུས་པ་དུ་ཕྱེད་ཀའི་གོང་དུ་ཕུ་ན་ཏོག་ཏོག་རྩེ་ཏོག་གི་ལེ་རེད། ང་། ཨ་སྔོན་ལོ་ཀ་ཙི་མ་ཙི་རྐུ་མ་འོང་། ང་། རང་བཞིན་དེ་དམར་པོ་དེ་ན་དུ་ཁྲག་ལོས་རེ་ལན་ཁ་རེད་ཀི་དེ་འདྲའི་ཞིག་སྟོན་རྩོད་ཁོ་དུ་ཡག་ཆེ་དུ། ཁ་ལ་པར་ང་ཚ་སང་དུང་བསྡད་ནས། བོད་ཉི་མ་ལོ་ཚོ་ཚ་ལས་མེད་མོ་རེད། དངོས་པོ་སེམས་དང་སྐད་ཆ་ཆོལ་ཕ་བཤད་དེ་ལ་གཏམ་བཟང་པོ་བཤད་མྱི་མི་དགའ་ཟས་ཞིམ་པོ་བཞིན་དུ་ཁྱི་མི་དགའ་ཁྱོད་ནག་མོ་ཚ་པོ་སྤྲང་མོ་བོད་ཉི་མ་ལོ་འགི། མི་ཤེས་གོ། ཐ་ཤལ་ཡེ་མ་འཇའོ་实力不允许。 实力不允许 ཡིན་གྱི་རེད། བོད་ཉི་མ་ལོ་ཁྱོད་གི་ཡག་སོང་ཡིན་གི་ང་ཚོ་ཁྲི་གི་ཅི་ཚ་ཝང་ཧོང་ཆེ་ལ་ལ་རེད་ཚ་དུས་实力 ཡག་མོ་རེད་རེད། ཨང་ཨ་ཁུ་མཉམ་དུ་སྟོད་ཆུ་རེད། 好，姐姐你好。 ཨ་ཚོ་བོད་ཆས་ཆེན་པོ་གྲ་སྒྲིག་བྱས་ཡོད་བསྟན་ཁོ། ང་གི་བོད་ཆས་ན་མི་ངས་དུ་དེ་སང་ཉིན་ང་ཁྱོད་གོང་ཙམ་ན་ཙམ་འོ་དེ་ནས་ཏྲོ་མ་ཚོར་སྐྱིད་པ་ཕ་ཟིན་ཡོད་པ། མེ་ཏོག་ཧྲ་ཚ་གཉིས་སམ་གཅིག་དེ་ན་སྤྲང་པོ་ཁ་ཅིག་ངོ་མར་ཁ་མ་ཨོ་ལུག་ཚོས་ཟིན་ཁབ་གི་རེད་མེ་ཏོག་ཅི་ཐ་ལས་དགོས་རེད། བོད་ཉི་མ་ཨ་ལོ་ཚོ་དགོས་རེད། ཅི་སེམས་ན་ཡོད་ཅི་འདྲ་འགྲོ་ནི་སྒོར་མོ་200་འགྲོ་མི། མེ་ཏོག་ཁ་བཙལ་གི་རེད། ཨ་འདི་ཨ་ཅེ་ལྷ་མོ་ལོ་ཀ་ཁོང་སྒོ་རྩ་ལ། ག་ར་སི་ལ་ལ་ཨ་ཅེ་ལྷ་མོ་ལ་དགའ་ཚོ། ད་ངས་ཁྱོད་ས་ནས་སྐྱོ་ཁྱོད་སེམས་ཁྲལ་མ་རྩ་མི་དགོས། ན་མ་ན་ཡན་ང་འགྲོ་ལ་མ་ཨ་དེ་ད་ད་འཛོལ་དགོས་ལེ། ན་མ་ནང་འགྲིམ་པ་ཟེར་གྱི་ཡོད་མ་ངས་དེ་དགོང་ཁྱོད་སྔོན། ད་ང་འགྲོ་མི་དགོས་ན་ཡན་འགྲོ་མི་དགོས་ལྷ་འགྲོ་མི་དགོས། ཅི་རེད་ཅི་ཁ་ཕོར་ཡོད་ན་མ་ནོ། ང་ན་ཡན་འགྲོ་མི་དགོས་ལྷ་འགྲོ་མི་དགོས་སྒོ་ཁ་ནི་ང་གི་ཕ་དེ་ཁྲིམས་པ་བཙོང་མ་གཏོགས་པ་ང་ན་ཡན་འགྲོ་མི་དགོས། འོ་དེ་སྒོ་རྩ་ལ་ཁྱོད་ཚོས་བཤད་ཀ་ཅིག་ངས་སྐད་ཆ་བཤད་འདོད་དགོས་གོ། སྒོ་རྩ་ཁྱེད་ཚོས་ཟེར་ཀ་ཆ་བཤད་འདུག་ཅེ་ནི། མང་པོ་བཤད་རྒྱུ་ང་སེམས་ནང་སྐད་ཆ་མང་པོ་བཤད་རྒྱུ། དེ་ཁྱོད་ཡར་ལངས་འོང་ས་འགི་ན་སྡོད་ཀྱི་སྒོ་རྩ་ལ་སྡོད་འགྲོ་མི་དགོས། ངས་ཁྱོད་ལྟ་ན། ལན་བ་ལན་བ་ནན་འགྲོ་མི་དགོས་ང་། ངས་ཁྱོད་རྐང་པ་ཟིན་འགྲོ་ས་དེ་ཡག་ཡག་བཟོ་དུས་ཁྱོད་ཁྱོད་ནང་སོན་མ་སོན་སྐྱ་པ་དེ་བོད་ཉི་མ་ལོ་མེད། དུ་ནན་འགྲོ་མི་དགོས་ང་ན་མ་ནན་འགྲོ་མི་དགོས། འོ་ཡ་དེ་ཁྱོད་རྩོད་ཤོག་འདྲེ། འགྲོ་ཨ། ངས་ཉི་མ་ལོ་སྐྱིད་པོ་རྒྱ་དེ་ཨ་ཡེ་ང་མ་ཤི་གྲོགས། ཉི་མ་ལོ། ཨ་མ། ཁྱོད་རོགས་ཆེ་ཁྱེད་ཚོ་ཕ་ཡི་མགོ་ལ་བཏགས་སྡོད་ཀྱི་ཕྱིར་དེ་ནི་ཁོ་ཡི་པ་ཤ་ར་དགོས་དུ་སོང་། དེ་ནི་མགོ་ནད་ཀྱི་མི་གཏོང་ནག་ཡི་དེ་འདྲི་ཚོ་བརྗོད་ལ་ཡིན་ནི། དེ་མི་ཚོ། རྣ་ལོང་བཏགས་ཀྱི་ཁོ་ཡི། དེ་ནི་བཏགས་དང་ཁྱོད་ཀྱི་ཉུལ་ཤོག་གོ་ངས་བཏགས་ཙང་། ངམ་ཚོ་ལས་ཀྱི་ཁྱིམ་ན་བུ། ང་མ་སྟོང་སང་སྟོང་སང་ཁྱོད། སྣང་བ་ཞིག་པོ་ཁྱོད་དེ་ཚོ་སོན། དེ་ཁྱོད་ང་ལ་དེ་གི་ཚོ་དེ་ངས་གང་བྱེད་ཡོང་གི་ལ། ཁྱོད་གྲ་སྒྲིག་བཟོ་གི་ཁྱོད་ཕ་ཡི་སྐྱེས་པ་མི་སྲིད་ཀྱི་ངས་ཁྱི་མི་ཁྱི་མི་ང་ཁྱི་མི་ཁམ་ཁྱི་མི། ཕ་ཡི་སྐྱེས་པ་སོ་ར་ཙ་ནི་ཡུ། ཕ་ཡི་ཙི་པ་ན་ལ་མ། ད་རོ་ཆེ་གི་མི་གང་དུ་རེ་གོ་ལྷ་ས་ལ། ལ་ཡང་འདུག་གི་མི་ཉིད་ང་གི་ཁྱོད་ཡང་འདུག་གི་ཁྱེད་ར་གཉིས་ནི་མི་ཟ། བོད་ཉི་མ་ལོ་ཙ་ང་ཕོངས་ཟེར་རེད་ཁྱོད་ཕོངས་ཟེར་ར་རེད། ང་ཡ་གི་མི་ཉིད་ཟེར་ལྷ་ཡ་གི་མི་ཉིད་ང་བོད་ཆས་རྒྱ་ཙ་ཁྱོད་ཟེར་མེ་རོ་ཆེ་འདི་གཙང་དེ་མགོ་ལྡན་གྱི་དེ་ཡང་འདུག་གི་མི་ཉིད་ང་ཁྱོད་ཡ་གི་མི་ཉིད། རེད་ར་དེ་ཚོ། ད་ལྷ་མི་ཉིད་ཚེ་རེ་ཡོད་གི་ད་ཏོ་ཙི་སུན་ཆ་རྒྱ་མ་འདུག་ཅི་ཕབ་ཟེར། དེ་ན་ལོ། ན་ལོ་ཅི། ད་མ་ཚད་ཟུར་ཐོན་གོ་ལེ་མགོ་ལྟ་རྒྱུ་ནི་མི་ནག་ཡི་ཡིར་ཟུ་རྩེ་ནི་ཡི་སར་ཁྲིད་ས་བོད་ཉི་མ། སྡུག་གྱོང་རེད་སྡུག་གྱོང་མ་ཡིན་མ་ད་ཙམ་དོ་ས་ཅིག་མེ་རོ་པ་ལོག་འཇོག་སོང་། ཉི་མ་ལ། ཨེ་ཀེ་ཡེ་མ་ནམ་པ་ལ། ཁམས་པ་ཙང་ཡིན་སྲིད། ཐ་ཤི་ཡེ་མ་ད་ཁྱོད་ཕང་ཚ་དེ་སྤྲོ་སྐྱོ་ལོང་རྒྱུ་མ་ཡིན། སྤྲོ་མ་ལེ་ང་ཁྱོད་མགོ་བདེ་གི་མི་ཡིན་ཙ་ལེ་ན་ཡ། ཁ་ངོ་ཉིན་ཁོག་དམར་པོ་རེད་འགའི་འུ་ཆུ་ཚོ་དུས་ཀ་སྤྲོ་མི་ལོང་རྫིས་ན་ཤེས་དེ་ད་ཁ་ངོ་ལོ་དོད་དུ། ང་ཚ་ཕོ་དུ་དྲ་ལ་ཙི་ང་ཚེ་པ་རྒྱབ་བསྡད་ཡོད་ན། ང་ཁྱོད་ཚ་ཕོ་དུས་སུ་ཟ་གི་ད་བ་ཚེ་པ་རྒྱབ་དུས་སུ་ཟ་གི་ཁྱོད། ད་ཁྱོད་ཚེ་པ་རྒྱབ་རོགས་སྤྲོ་མོ་འགའ་ངས་རེད་སུ་ཡོད་གོ་སུ་ཡོད། ཉི་མ་ལོ་ཚོ། ཨ་སི་མགོ་ལོག་རྡོ་རྗེ་དེ་ཚོ་ཉན་མ་ག་འགྲོ་པ་དེ་ངོ་མ་ཚོ་རེད། བོད་ཆས་རྒྱ་གཙང་ངོ་མ་ཚོ་ད་ད། དུས་ཆེན་ཡག་མོ་མ་རེད་རྒྱོ། མེ་ཏོག་ཡག་མོ་མ་རེད་ཁུ་ཁོ། མེ་ཏོག་ཉོ་ད་ཀ་ཁུ་ལེ་ཡིན། ད་ཀ་ཁོ་ཡ། ཨོ་ད་ཀ་རེད་དུ་མེ་ཏོག་རུ་ཁ་རྩོད་ཁོ་ད་མགོ་ལ་བཏགས་ཀྱི་མིན། ད་ངའི་ཉལ་བའི་ཉོ་བའི་ཟིང་ཆ་མི་ལྷོང་། ཤོག་ད། བོད་ཉི་མ་ལ་ཤོག་གོ་དེ་སྒོ་རྩ་ཕ་ན་ངའི་དཔལ་ལྡན་རེད་འདུག་ས་བཞག་འོང་། ད་ཕ་ན་ཕི་སྡོད་རེ་ལེ་ཁོ། ད་བོད་ཉི་མ་ལ་ཚོ་ད་ངའི་སྐྱེ་ཡང་བོད་འདུག་གི་ལེ་རེད། ཁྱེད་སྐྱེ་ཡང་ཁུ་གོ། ད་ཕ་ནང་མི་ཡ་མི་འགྲོ་མི་བྱུང་ག་ཚོ་དུ་བོད་ཉི་མ་ལ་ཚོ་མི་ཕི་ཨེ་འདྲི་ར་ཤ་ལེ་ཚོ་དུ་ག་སྒོ་རྩ་ཕ་ན་འདུག་མི་སྲིད་ན་ཁྱོད་འདུག་ན་མ་ནང་བོད་འགྲོ་དུ་སྲིད་ཀྱི་རེད་མ། ངེད་གཉིས་ན་མ་ནང་འདུག་དགོས་སུ་ཅན་དེ་ཁྱོད་ན་མ་ནང་། འདུག་གི་མེད། ན་མ་ནང་འདུག་གི་མེད། སྒོ་སུ་འདུག་ཆོག་གི་མི་ནུ། ན་མ་ནང་མི་འགྲོ་ཅི་རེད་ཁྱོད་དོན་དག་ན་མ་ནང་འགྲོ་གི་མེད་ཟེར། ང་འགྲོ་གི་མེད་ན་མ་ནང་། ཁྱོད་ཚོ། དེ་ལྷ་འགྲོ་གི་མེད་ཡ་ན་ཅི་རེད་ན། དོན་དག་ཅི་རེད། དོན་དག་ཏུ་ང་ན་མ་ནང་འགྲོ་མི་དགོས། རྒྱུ་མཚན་ང་འགྲོ་མི་དགོས། ཁྱོད་དེ་འདི་རུ་ར་དེ་དགའ་རུ་ར་ཅིང་གི་ཏིག་ཅི་འདྲ་མི་འདྲ་རྫོགས་བསྡད། འདི་རོ་མ་རེད། དགའ་རོ་མ་རེད། དེ་རོ་རྫོགས་མ་ཡ་ཧོ་ག་འགྲོ་པ་དེ་ཚེ་རེད། དེ་ན་ན་ཚ་ཚ་ནི་ཅི་བྱོན་ལ་ཡིན་ནོ་ད། ང་ན་མ་ནས་འགྲོ་མི་དགོས་ཟེར། དེ་ནི་ང་འགྲོ་མི་དགོས་ཟེར། དེ་ནི་འགྲོ་མི་དགོས། དེ་རོ་མ་ཟེར། ཡ། ཧེ་མ་ཟེར་ཅི་མེད་རོ་ཧོ་ཡ། ཁྱོད་ཚོ་གྲོས་བསྡུར་བྱེད་ཀ་ཏག་ཏག་གི་སྒོ་རྩ་ཕུ་ན་རྩེ་ལི་ཞིག་ཧོ། བོད་ཉི་མ་ལོ་ཚོ་ངའི་དབུ་ལུག་ཚོ་ཚོ་ཁ་འགྲོ་ཁྱོད་ན་མ་ནང་ལ། འགྲོ་མི་དགོས་ལ་ཆེན་རྫོགས་བསྡད་ས་མེད་ཁྱོད། ན་མ་ནས་འགྲོ་མི་དགོས་ཡོད་གི་ཚེ་རེད། དེ་དྲོ་དོ་མ་ག་དོ་དེ་ང་འོང་གི་མེད། ང་འོང་གི་མེད། ན་མ་ནས་ལ་འགྲོ་མི་དགོས། ང་སྒོ་སེམས་ཁྲི་བ་ཚོ། ཡ་ཡ་ཧོ་ཡ། ནས་ལ་ང་འགྲོ་མི་དགོས། ལྷ་འགྲོ་མི་དགོས། ཧོ་ཡ་ཧོ་ཡ། ད་དོ་རྒྱ་ག་ས་ནས་ཡ་ཛི་ཐི་ལེ། ང་ནི་ལྷ་བདེ་མོ་མི་འགྲོ་མ། དེ་རིན་པོ་ཆེ་འགྲོ་མ། ཅི་གོ་བདེ་མོ་མ་རེད་པ། རྒྱ་ག་ས་ན་མ་ནས་འགྲོ་དགོས་ཟེར་ན་ང་ནི་འགྲོ་མ་ཟེར། ཁྱེད་ང་ལ་རྗེས་ལས་མི་འགྲིག་དོ་ཅི། འདི་རིན་པོ་ཆེ་འགྲོ་མ། ང་ན་མ་ནས་འགྲོ་མི་དགོས་ཟེར། ངོ་མ་ཚོ་ཚེ་རེ་བཀྲ་ཤིས། ད་ཁྱོད་སོང་སྒོ་རྩ་ཕུ་ན་ཁྱོད་གནང་རྒྱུ་ལྟ་ནི། ཉི་མ་ལོ་ཚོ་ཁྲིན་ཧྥ་ཡག་མོ་མ་བཙས་གནང་རྒྱུ་ཡག་མོ་མ་བཟོས་ཟེར། ཁྱོད་ལ་ཅི་འགྲོ་མི་དགོས། སྒོ་རྩ་ཕུ་ན་འདིར་ཁྲིན་ཧྥ་བཙོས་དེ་ཁྱོད་ཁུ་བརྗོད། ཨོ་ཡ། ཨ་རེད། རེད་རེད། ཕུ་ན་བཙས་ཚར་དུ་ཅི་ཀ་ཀ་ཀན་ཀན་བཟོ་འདུག་ངའི་བོད་ཉི་མ་ལོ་ཚོ་ཕོ་སོག་ཉིན་སང་ཞིག་ཁྲེལ་འོང་གི་ནང་ནས་ཁུར་འགྲོ་ལེ། ད་ར་ད་རོ་མ་ཚོ་ཧོ་ཅི་པ་ཕ་ཟེར་ཉི་ཏོ་པ་བཟང་འགྲོ། ང་ངོ་ཚ་ལེ་ཀྱེ། རེད་རེད། ཉི་མ་ཨ་ལོ་ཚོ་རེད། ཕོ་སོག་ཉིན་སང་ཁྱོད་ན་མ་ན་ནས་ཁུར་འགྲོ་ལེ། དེ་འདྲ་མ་ཚོ་ཅི་པ་ཕ་ཟེར་ཉི་ཏོ་པ་བཟང་འགྲོ། ལ་ང་ཚོ་ང་དགོས་ཟེར་ནི་ང་གི་ཁྲིན་ཧྥ་ཁྱོད་ཚོ་ཟེར་ན་ཡ་མོ་མི་ཚོང་། དེ་ནི་ང་ན་མ་ནན་ལ་འགྲོ་མི་དགོས་ཟེར། ངོ་མ་ཚོ་ཚེ་རེ་བཀྲ་ཤིས། ཨོ་ཡ་ཨོ་ཡ། ཁྱོད་དེ་ཨོ་ཡ། ངོ་མ་ཚོ་ང་ན་མ་ནན་ང་མི་འགྲོ་ཅིག་རྒྱུ་མཚན་རྩ་བ་ཚོ་གི་རུ་རྩ་དུང་ཚོ་གི་རུ་ར། ད་ཁྱེད་ཚོ་གི་ལོ་ང་ན་ལྷ་ས་ལ་སོང་རི་ཚོ་གི་རུ་ང་ཕ་མ་ཐང་གི་སྐབས་སུ་ངོ་མ་ཚོ་ག་ས་ག་ཆང་ལ་འགྲོ་མི་དགོས་ཟེར། ང་གི་དེ་ཡུལ་ཚོ་གི་རུ་ང་མི་འགྲོ་ཚོ་གི་རྒྱུ་མཚན་དེ་ཡུལ། རེད་རེད་རེད། ཨོ་ཡ། ད་རེད་རེད་རེད། ད་ཅི་འདྲ་འགའ་བ་ཡ། དོ་ཁུར་མི་ཚེ་གི་དོ་ཁུར་གྱི་ནོར་བུ་ཁྱེད་རྣམ་པ། མགོ་པ་གི་རྩ་མ་མ་མ་ལ་དེ་ནང་འཛུགས་ཚུལ་ཚ་ཚུལ། དེ་ཡུལ་ཚོ་ནི་ང་དེ་མི་ཚེ་ང་ནན་སོང་ཁྱོད་འོང་འགྲོ་མ་དེ་ང་ཁྱིམ་རྣམ་པ། ཁྱོད་ཚོ་གི་ཁུ་ཁུ་ཨ་བ་ར་མ། ད་ཆང་དུ་མི་ཚེ་ཚ་དེ་ང་གཉིས་བཀྲ་ཤིས་པའི་སྐད་ཀྱི་བརྗོད་ཁྱོད་ཕངས་ན་མདོ་ཁང་ལ་ཀ་ཁང་ནང་ངས་ཁྱོད་མནའ་མ་ཁྲིད་དགོས་ཟེར་དྲན་དེ་ཁྱོད་འོང་ལོ་སི་མེད་ཟེར་དགོས་ཡ། ཆང་དུ་ས་ཚ་ཚ་རེད། ཨོ་ང་ཆང་དུ་མི་འདི་རྒྱ་ཚིག་12ལ་མ་འགྲོ་ཡིན། 你输了吗？是对我输了。ང་ན་མ་ནས་འགྲོ་ལ་མ་ཡ་ཧོ་ཚེ་ར་སི་ངོ་མ་ཚོར་ཆོག་ད་ལྟ་ངའི་སྐད་ཆ་བདེན་པ་ཚོ་རེད་རེད། རེད་རེད་རེད། ཁྱེད་མི་རྣམ་པ་ངའི་ཚོ་གླུ་གསར་པ་དེ་ཚང་མ་དགའ་ལས་ཀྱི་དེང་སང་གི་ཇོ་ཁ་གླུ་གསར་པ་དེ་རང་མ་མ་ཡིན་མ་གི་ང་དོ་ཁོར་མེད་དོ་ཐ་གི་དོ་ཁོར་རྒྱ་དགའ་དགའ་སོ་དེ་ནི་ད་ཁྱེད་རྣམ་པ་ཐོན་གྱི་གི། ཨ་ནི་གི་དོན་ཁྱེད་ཚོ་གི་ལོ། ཐེངས་མ་དང་པོ་དེ་རེད། མ་ཨ་མོ་གི་ཧྥན་སི་ཡིན་ན་འདྲ། ང་གི་ཧྥན་སི་ཡིན་ན་འདྲ། ཁྱེད་རྣམ་པ་ག་འདི་གླུ་འདི་གོ་ཉུལ་མི་ཡོད་ཀྱི་རེད། གོ་མ་ཉུལ་ཟིག་ཡོད་ཀྱི་རེད། ད་འདི་གཉིས་ཚོས་ཀ་ཀར་དེ་མ་མ་རེ་རེ་རྒྱག་དགོས་རུང་ཁ་ཉིན་ག་ག་ཚོ་འདི་རིན་མེད་རེད། རིན་མེད་སྒོར་མོ་གི་འགྲོ་སོང་གཏོང་གི་མ་རེད། ཉི་མ་ཨ་ལོ་ཚོ་ཚང་མ་གི་འདི་ལ་དོ་ཁུར་གྱིས་རྒྱག་དགོས་རོགས་ར། དོན་ཡིན་གཙོ་ཕིང་ཐེངས་མ་དང་པོ་དེ་རེད། ཐེངས་མ་དང་པོ་གི་གཙོ་ཕིང་དེ་མི་མགོ་890ཐམ་པ་ག་འདི་ལ་དེང་སང་གི་རྒྱག་དགོས་རེད། དུ་ཁ་ཉིན་ག་ག་ཚོ་མི་2000་3000ཅིག་གི་ངེད་གཉིས་གྲོགས་པོ་ནང་དོ་ཁུར་མེད་ཚིག་གི་དོ་ཁུར་རེ་རེ་རྒྱག་འདི་ལ་སྙིང་ཚོས་ཀ་ཀར་དེ་མ་མ་ལ་ཅིག་རྒྱག་དགོས་རོགས། དོ་ཁུར་རེ་རྒྱག་རོགས་ཅིག་ག་ག་སོ་བཀའ་དྲིན་ཆེ། འདི་ནང་དོན་དྲང་མོ་ཡོད། བོད་ཉི་མ་ཨ་ལོ་ཚོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། གླུ་ཚིག་འདི་ནང་དོན་དྲང་མོ་ཡོད། ཁྱེད་རྣམ་པ་སྤྱི་ཚོགས་ཁག་ནང་འགྲོ་སྡོད་དུས་གླུ་ཚིག་འདི་གི་སེམས་ཤུགས་ཡོད་ཙི་ཙི། བྱ་བ་གང་གིས་གང་ནས་བསྒྲུབས་ན་མི་ལ་རེ་མི་དགོས་ན་རང་གིས་རང་ས་བཅག་དགོས་བསམ་གི་ལེ། ཡིན་ནའི་རང་མ་དེ་ཏུ་ཞིག་ཁན་ཤ་བ་སེ། ཨོ་ཡ་ཨོ་ཡ་ཨོ་ཡ། ད་ངས་ངོ་སྤྲོད་སོང་ཨ། རི་ལས་ཤི་མ་རྣམ་པ་ངོ་སྐད་ཀྱི་དེ་རིང་ཤ། ཁྱེད་ཚོ་གོ་ལོ། ཨ་ནི་མི་མང་པོ་མི་རེ་གི་ང་ད་རེས་སུ་འགྲོ་ཅ་ལག་བཙོང་དེ་འགྲོ་དེ་ར་ཡི་མ་རེད་རྫོ་མ་རེད་ད་ག་གི་སོ་དེ་ནི་བསྟན་རེ་ཆེ་གེ་གི་ཤི་ས་མོ་རེ་འུ་ན་ཅིག་གི་གང་རྗེ་རྗེ་རྗེ་རྒྱག་ཁོ་ཨ་ངས་འུ་ཐུག་བཟོ་འོང་ག་གི་སོ། དེ་གི་ཤི་ས་མོ་འུ་ན་ཨང་གི་རྗེ་རྗེ་རྗེ་རྒྱག་ཁོ་ཨ་ཅ་ལག་ཆ་རེད་ད། ཁྱེད་ཚོ་གོ་ལོ་ཤི་ས་མོ་རེ་འུ་ན་ཨང་གི་རྗེ་རྗེ་རྗེ་རྒྱག་ཁོ་ངས་ཁྱེད་ཚོ་ངོ་སྤྲོད་བཟོ་ཨ་ག་གི་སོ། བཀའ་དྲིན་ཆེ། དོ་ཁུར་མི་ཚེ་གི་དོ་ཁུར་རེ་རེ་ན་རོ་འོ་མ་དེ་ཀྲུ་ཧུའི། འོ་ཡ་དེ་ནི་ང་ད་དང་པོ་ད་འགྲོ་ལ་ཧོ་ང་ནི་ཅ་ལག་རེ་ཙ་དེ་བི་གི་ཐེ་དེ་ནི་དུ། ཨོ་ར་ཁྲུན་བ་དུ་ངེ་སང་ཚོ། ཉ་དེ། ཨོ་ཡ། That's good. ཉ། པོ་དེ། བོད་ཉི་མ་ལ་ཆེ་ལ་ལ་འདྲ་གྲོང་མི་གི་ནི་ནང་མོ་མ་ཚ་ནང་མོ་ཚོ་འདི་འདྲ་རེད་ནང་མོ་ཚོ། ཕིར་ཅིག་དགའ་དགའ་བྱེད་དེ་ཅིག་ཆེ་ལ་ལ་ཀན་ཀན་འདྲ་བྱེད་དེ། ཕི་མི་དགའ་ལྡེམ་དེ་ནང་གི་ནང་ཚུད་ཅི་ཞིག་ན་རེ་ན་རེ་རེ་ཟེར་འདི་སུས་མ་ཟོས། འདི་སུས་མ་ཟོས་ཟེར་ནས། ཡ། རྒན་གོང་ཁྲི་པ་དེ་ཉི་མ་རྣམ་པ་སྤྱི་འཐུས་དང་རྒན་གོང་ཁྲི་པ་དེ་གནམ་མ་ས་པ་སུ་འོང་དུ་དེ་ནས་མི་མང་པོ་འདི་འདྲའི་ཅིག་བཟང་གི། དེ་ནས་ཨ་ཅག་ཁྱོད་ད་ཁུ་ཁུ་ཁྱོད་དཀའ་ལས་ཁག་པོ་བྱས་སོང་ཨ། མནའ་མ་དེ། དེ་མནའ་མ། རེད་རེད། ད་ཡ་ཁྱོད་ཀྱིས་འདི་མི་མང་པོ་དེར་མ་རྫོགས་ཨ། ཁྱོད་ཅི་བྱེད་བྱེད། ཁོ་ལ་ཡ་མེ་ཏོག་སྤྲད་ཀྱི་བཟོ་རེད། དེ་རྫུན་མ། དེ་ངེད་གཉིས་ཀ་གི་ཐུགས་རྗེ་ཆེ་རེད། ང་ཕངས་སུ་ལ་མི་འགྲོ་སྤྲད་ཆ་བས་རེད་ད། ཡིན་གྱི་མ་རེད། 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 ཨ་ཡུ་ལུ་ལུ། རེད་རེད་རེད། ད་མ་རེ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 ད་ཨ། ཡ་ཡ་ད་ཁྱོད་ཁ་ཉོ། སྐད་ཆ་ཉན་བའི་ཉོ་བའི་བཟོ་ཉན་ལ་མ་རེད་ཨ། མ་རེད། དང་པོ་ང་ཞེ་མི་ནང་པ་ཆུ་ཚོད་2་འགྲོ་གཅིག་དགོས་ཀྱི་ག་རེད། དགོངས་དག་ཡག་པོ་མ་ཕར་ཞུས། མ་རེད། ག་འགྲོ་པ་དེ་གི་ཞེ་མི་ནང་པ་ཚོ་ཁང་ཡིན་པ་དགོངས་དག་ཞིག་དགའ་གི་སོ། ང་ཚོ་གི་རུ་མེ་རོ་ཉོ་རྒྱུ་མ་ཉིད་རྒྱག་དེ་ལས་དེ་ནི་མེ་རོ་ཨ་ཡ་ཡ་ཤ་ཚ་གི་ཉི་མ་ལ་ཚ། ད་སྤྲོ་ལོ་དེ་ཕི་ཁྱོད་ཀར་ཤ་འདྲ་ཚ་སྙིང་ནོ་ཅི་མ་འདྲ་ཁྱོད་ཁོ་ས་སྤྲོ། བོད་ཉི་མ་ལ་ཚ། ཁོ་མནའ་མ་ལ་ཐོན་གྱི་ཆ་ཅི་ཀ་གོ། མནའ་མ་འོང་བ་ལ་ཁ་མ་འདུག་ཁྱོད་ཐོན་རྟེན་འབྲེལ་རེད་ཨ། ཁྱོད་ཚོ་རེད། མེ་ཏོག་སྤྲད་དེ་ཁུ་རུ་ཡང་མོ་མ་ཁུ་རུ་དགྲ་སྒྲོས་པ་སྤྲད་གི་མ་ཁ་རོ་ཅ་ལག་སྤྲད་ལས་སྤྲད་མ། བོད་ཉི་མ་ལ། ད་ང་ཚོ་རྒྱ་སྐད་རྒྱབ་ན་ཅི་གི་ཤུ་ཡག་ཡོད་གི་ཡིན་ཤི་ག་ཨོ། ཤུ་ཡག་ཡོད་གི་ཡིན་ཤི་ག་ཨ་ནི་རང་གི་དེ་གང་འགྲོ་པ་འདི་ལ་དེ་ཆུ་ཚོད་2་ལ་ད་ཁྱོད་མ་ཟད་གང་ག་རྒྱ་སྐད་ཕར་རྒྱག་དུས་གང་ག་ཧ་གོ་གི་རེད། 对对，他已经整个操作两个小时。 谢谢的，谢谢我们空着人们的贴 哦，这个美女长得确实漂亮啊。 对对对，自然美。 对，自然美。 没有化妆。 对对对对对，没有化妆。没有化妆。ཡ། མནའ་མ་སྙིང་རྗེ་པོ་འདུག་གས། ཡ་ཡ། ཤ་ཚ་མོ་མི་འདུག་ཤ་ཚ་མོ་འདུག་ཤ་ཚ་མོ་འདུག་ཤ་ཚ་མོ་ད། ད། ཆེ་ཤོས་ཡ་ཡི་ཐོས་དོན་གི། ཤ་ཚ་མོ་འདུག་དེ་རིང་ཨོ་ཨ་ཀི་ཐོ་ཡ་དེ་སྐད་མེད་ཡོ། ད་ཆུ་ས་རེད་རེད། གཙོ་བོ་ཁ་ངོ་ཞིང་ཁོག་ཡང་མོ་འགི་ཤེས། འགི་ཤེས་དོ་ཅི་ལ་ཆི་མི་ད། གྲུ་པ་ནང་དུ་ད་ད་ཡ་ཡ། ལ་པི་ལ་པི་ལ་པ་ར་ར་ཁོང་དེ་རེད། དེ་ད་སྐོར་ཆ་ཞིག་ཅ་བའི་ཅི་ཞོ་ཡ། ཅི་ཅ་ཤོ། ལ་པ་ཕ་ལེ་ར། ཡ། ཨོ་ཡ། ཨོ་ཡ། ད་ཁྱོད་གཉིས་སྐད་ཆ་ག་རེ་ཡོད་ནས་འདི་ཤོད་ཤིག་ཡ། ངས་ཧ་གོ་མ་རེད་བ། 是你们两个这个惩罚怎么做？这边是鲜花吗？还是要拥抱一下？还是要亲一下？ 哦，没有没有没有，那没有那没有。啊，拥抱都有那有几的。ད་དེ་སྤོ་རོ་ཁོ་ཁྲ་རི་ཁྲིད་གཏོང་ཆེ་ཤོས། ཡོན་ཀ་ལོ་གི་ཤེས་རྟོགས་ཆེ་ཤོས་ཡིན། གང་རེད། ང་གི་ཟེར་རྒྱུ་ཅི་མི་རེད། མོ་རང་གི་ཇུས་གཏོགས་ཡག་ཏུ་ཡིན། སྐད་ཆ་དྲང་པོ་ཡིན་རེད་ལ། རེད་རེད་རེད། ད་ཅིག་ཁ་པ་པི་ཏ་དེ་ཏུ་རི་ཏ་ནི་སོ་ཀི་ནི་ཡག་པོ་ཡོད་ཀྱི་མ་འགྲོ་གི། རེད། སྐད་ཆ་དྲང་པོ་ཡིན་ཨ། མ་མ་དེ་ང་ཁྱོད་ཚོ་ཡང་དྲ་རྒྱ་ས་དེ་ཡང་ཁྲིམས་ཁང་འདྲ་མ་རེད་ཟེར་བ། ང་དེ་འདྲ་མེད་འགྲོ་བསམ་མི་ངས་ཁྱོད་ལ་ཡང་མ་ཚང་དེ་འདྲ་ཟེར་མེད་ཨ། རེད་རེད་རེད། ད་ངེད་གཉིས་ཀྱི་ཁྲིམས་ཁང་དེ་ཁུ་རུ་རྩེད་མོ་རྩེ་བའི་བརྒྱུད་རིམ་གྱི་ཁྲོད་ནས། འཇིག་རྟེན་མི་དང་མཐུན་པ། དམ་པའི་ལྷ་ཆོས་དང་མཐུན་པ། ཡེ་ཤ་རེ་སྤུན་མི་སྲིད་ན་མཉམ་ལ་འདུས་འདུས་ཀྱི་ངོ་ཚ་སྤྲང་མོ་བསགས་འདུག་གི་འདུག་དེ་འདྲ་བཟོ་ལེ་མ་རེད། ཨོ་རེད་རེད། འདི་ཡག་པོ་རེད། ཡག་པོ་རེད། རྒྱུ་མཚན་ཅི་རེད་ཟེར་དུས་ང་བོད་རིགས་ཀྱི་གླུ་བ་ཅིག་རེད་བ། རེད་རེད་རེད། ཨོ་དེ་སྔ་ཡང་བཟོ་མྱོང་མེད་དེ་ད་རུང་ཡང་བཟོ་ལེ་མ་རེད་ཟེར་ནས་ཁྱེད་ཀྱི་ཡིན། ཕྱི་གཅིག་ནས་ད་དགུ་གཉིས་ནས་ད་མ་འོང་མོ་མོ་རང་ལ་ཡིན་ན་ཕ་ཡུལ་རི་བོ་ཆེ་ནས་རེད། ང་ཕ་ཡུལ་ཁམས་པ་འཇང་དག་གི་རེད། ངེད་གཉིས་ཆབ་མདོ་ཀྲོང་ཆུ་གི་ཁ་བོ་རེད་ད། རྫོང་ཁག་ཁ་ཁ་རེད་མ་རེད། ད་འདི་ན་ལ་ས་སྐྱ་ཆེ་ཐོག་རིན་པོ་ལ་ཆེན་པོ་ལ། གྲུ་སོག་དགེ་རྒན་ཆེ་ཆེན་པོ་ལ་རྟ་རྔ་ཅེ་ཅེ་ཞེས་བཙལ་ཡོང་དུས་འདི་ན་ལ་ཅིག་ཕན་ཚུན་བར་ལ་རྒྱབ་སྐྱོར་ཅིག་བཟོ་གི་རེད། དེ་ནས་འགྲན་ཟླ་དེ་བྱེད་ཀྱི་རེད། རེད་རེད་རེད་རེད། འགྲན་ཟླ་དེ་བཟོ་འོང་པའི་བརྒྱུད་རིམ་གྱི་ཁྲོད་ནས་ང་ཁེ་ཤོད་ཟེར་རེད་མ་རེད་ཨ་ཡིན། ཁེ་ཚ་དེ་དེ་བོད་ཉི་མ་ཨ་ལོ་ཚོ། ཅི་མིན་འདི་མིན་རེད། ཅི་རྩོད་དེ་རེད་མེད་དེ་མེ་ཏོག་རེ་སྤྲད་ཀྱང་ཤེས་ཟེར་རེད། ད་དེ་ཡག་ཏུ་ཡག་རེད། ཡག་ཡག་རེད་རེད་འགྲོ་དུས་དེ་རྐང་པ་རེད་འགྲོ་ཅི་ཤེས་ལེ་མ་རེད། ཨོ་རེད། ད་དང་པོ་མེ་ཏོག་མ་སྤྲད་གོང་སྔོན་དུ་ན་ལ་རེད་ནས་བཀྲ་ཤིས་རྟེན་འབྲེལ་གྱི་ཚུལ་དུ་ཅི་ལག་པ་གཉིས་སུ་རེད། ཨ་ཕོ། ཅི་འགྲོ་ཡ། ང་ད་བདེ་པོ་ཡོད། ཁྲིམས་ཁང་ཡག་པོ་བཙལ། མ། ཡ། ཁྲིམས་ཁང་ཡག་པོ་མ་བཙལ་ན་དེའི་ཐོག་སང་ཉིན་ནས་ཁྱོད་ནས་དྲ་ཐོག་གི་ལམ་ཁར་ལས་ཀ་བྱེད་ནི་ཟེར་རེད། དེ་ན་དེ་ཁྲིམས་ཁང་དེ་གཅིག་གི་ཐོག་དང་པོ་ནས་ག་འདྲས་བཏིང་བཞག་ན་དེ་བཙལ་དགོས་རེད། དེ་མ་བཙལ་ན། ད་ཁྱོད་རང་གིས་ང་ནང་ནང་དེ་ཞེ་བའི་དགའ་གི་མ་བྱེད་དུས་ཀྱི་གནས་ཀྱི་མེད། ཉི་མ་ལོ་ཚང་། གནས་ཀྱི་ཅི་ཟེར་ཅི་ཟེར། འོ་དེ་ཚོ་མ་ཚད་ཀྱི་ཆའོ་ཡིན་ཤེས་ག་ཁྱོད་རང་མ་འོངས་པ་ཅི་ད་ཅི་དྲ་ཐོག་ནས་འགྲོ་དགོས་དུས་ཅི་ཁྲིམས་ཁང་གི་མི་རིགས་ཁྱེད་ཚོའི་སྙིང་གྲོགས་ཅིག་ཐུག་བསྡད་ན་ཁྲིམས་ཁང་ཡག་པོ་བཙལ་གི་ཟེར་མ་འདྲ་རེད། སྐད་ཆ་དྲང་པོ་ཡིན་དགོས། དེ་ལ་རྒྱུ་མཚན་ཞིག་འོ་དེ་ལ་རྒྱུ་མཚན་ཅིག་དགོས་བསམ་གི་རེད། ཅི་མཐོང་འདི་མ་ཚད། ང་ཁྱོད་ཀྱི་དེ་ཅི་ཨུ་ལ་མ་འོ་མོ་རྣམ་པ་མེད་ཁ་ཁྱེར་གི་ཅི་ཡོད་རེད་མ་རེད། ཉི་མ་ལོ་ཚོ་མ་རེད་ཡ། དེ་ཅི་འདྲ་བཟོ། ཡ་དེ་ཅི། ཉི་མ་ལོ་ཚོ། ད་ཅི་ཁ་བཙལ་དུ་ལྟ་ཁ་ཅི་ཐེངས་ཕ་སོང་། ཁྱེད་འོ་མ་ད་ལྟ་ཁྱུང་འབྲུག་དཔལ་ལྡན་ལགས་སླེབས་སོང་ང་། ཁོ་རང་ཡིན་ནའི་བོད་གླུ་བ་ཅིག་ཡིན་རེད་བ། ཕ་མ་སྤུན་མཆེད་ཡོད། གྲོགས་པོ་གྲོགས་མོ་ཡོད་རེད། ང་ཚོ་གཅིག་ལས་ཀ་ཏིས་སོགས་ལས་ཀ་སྐྱོང་མེད་ན་ངས་དེ་ཁྱོན་ནས་བྱེད་ཀྱི་མ་རེད། ནམ་རྒྱུན་ང་ཚོ་འཚོ་བའི་གི་ཁྲོད་ནས་སྐད་ཆ་དྲང་པོ་ཅིག་བཤད་ན་རེད་ལེ། ཕ་ཨ་མྱེས་ཡང་མྱེས་ཀྱི་དུས་སུ་ནས་ད་བར་དུ་མི་ལོ་བརྒྱ་ཕྲག་མང་པོ་བརྒྱུད་རིམ་གྱི་ཁྲོད་ལ། གྲོགས་པོའི་གི་བརྩེ་བ་ཡིན་ན་འདྲ། ཁྱིམ་ཚང་གི་བརྩེ་བ་ཡིན་ན་འདྲ། བཟའ་ཚང་གི་བརྩེ་བ་ཡིན་ན་འདྲ། དགའ་རོགས་ཀྱི་བརྩེ་བ་ཡིན་ན་འདྲ། གྲོགས་པོ་གྲོགས་མོ་གི་བརྩེ་བ་ཡིན་ན་འདྲ། འགྲོ་རན་ཁ་ཨ་འདྲས་བཟོ་གི་འདུག་ཐེངས་མ་དང་པོ་ཐོན་ཡོང་དུས་ཁྱོད་མ་འཇའ་ཡིན་རེད་ཡིན་ཟེར་བ་ན་འདྲས་བཟོ་གི་དེ། ང་ཚོ་སྲིད་པ་ཆགས་པའི་གོ་སྐབས་རེད་མ་གཏོགས་ད་ནང་ཞོགས་པའི་བ་མོ་མ་རེད་དྲན་སྲིད་ཡོད། དེ་ལ་ངོ་ཚ་དགོས་ཟེར་ཅི་ཨང་གི། མ་དགོས། སྔར་སྲིད་པ་ཆགས་པའི་རྩོམ་པ་རེད་ཟེར་རེད། བོད་ཉི་མ་ལོ་ཚོ་མ་རེད། སྲིད་པ་ཡག་པོ་བཙལ། སྲིད་པ་ཡག་པོ་བཙལ། བ་མོ། ཡིན། ཉི་མ་ལོ། ད་སྨོན་ལམ་དེ་དོན་ཞིག་རྒྱབ་དགོས་རེད། སྲས་ཁྱུང་འབྲུག་དཔལ་ལྡན་ལགས་ཡིན་ན། ང་ཚོ་ཨ་ཅག་ལྷ་མོ་གླུ་གར་ཁང་ནང་ཡང་ད་ལྟ་ཟ་མ་ཡག་པོ།